ག་ལབ་རེད། ད་ལྟ་ངེད་ཀྱི་ལའིབ་འགྲོ་རྒྱུ་དེ་ཚོ་མང་པོ་ཅིག་འདི་ལ་ཤེ་རིང་བྱེད་ས་དཔེ་མང་པོ་འདུག་རོ། ཤེ་རིང་བྱེད་ས་in a sense། ནམ་ཞག་རྒྱུན་དུ་ནས་ང་ཚོ་དེ་ཕེ་སི་བུག་ནང་ལོགས་ལ་གུ་རུབ་དེ་འདྲ་མང་པོ་བཏང་ཡོང་གི་འདུག་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཕེ་སི་བུག་ནང་ལོགས་ལ་ཡིན་ན་ཡིན། ཊེ་ལི་གྷི་རམ་ནང་ལོགས་ལ་ཡིན་ན་ཡིན། ཝ་ཊི་སེབ་ནང་ལོགས་ལ་ཡིན་ན་ཡིན། གུ་རུབ་མང་པོ་བཟོ་གི་ཡོད་པ་སྐད་ཆ་རེད་འདུག་བ། ད་ད་ལྟ་ལྟ་ཡོང་དུས་སྒང་ལ་ད་དེ་གུ་རུབ་དེ་ཚོ་དངོས་གནས་བེད་སྤྱོད་གཏོང་དགོས་དུས་སྒང་ལ་ཨ་ནི་ཤེར་བྱེད་དུས་སྒང་ལ་ཨ་ནི་ཤེར་མ་བྱེད་ཡ་འདྲ་བོ། བྷི་ལོག་བྱེད་ཡ་འདྲ་བོ། ཁ་ཤས་ལ་བཏང་ཡ། ཁ་ཤས་ཀྱི་སྐད་ཆ་དེ་ཚོ་ཤེར་བྱེད། ཁ་ཤས་ཀྱི་སྐད་ཆ་དེ་ཚོ་བྷི་ལོག་བྱེད་ཀྱི་འདུག་བ། སུ་ལ་ཕན་ཐོགས་ཀྱི་ཡོད་རེད་ལབ་ནས་ངས་ཀྱི་འོ་དེ་ཁྱེད་རང་ཚོ་ལ་རང་དྲི་བ་ཡིན་རོ། ང་རང་ཚོ་སྤྱི་ཚོགས་ནང་ལ་ཨེ་འདྲ་འདུག་བ། ཁོ་ཚོ་ཁ་ཅིག་མ་བཀྲམ་མ་བཀྲམ། ང་ཚོ་ཁ་ཅིག་བཀྲམ་ལབ་འགྲོ། ད་ཧ་ལམ་མ་སོང་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁོ་ཚོ་དང་ང་ཚོ་ཡོད་སྐྱོ་འགྲོ་ཅིག་ང་རང་ཚོ་གི་སྤྱི་ཚོགས་རྣམ་པ་ཁོ་རང་ཨེ་འདྲ་སྟོན་གྱི་འདུག་དང་པོ་ཁ་སང་ནས་ངས་ཀྱི་དེ་ཁ་ས་vote for སྲིད་སྐྱོང་ག་རེ་ཟ། སྲིད་སྐྱོང་vote for སྐལ་རྡོར་ཨོ་དཀར་ཚང་ལབ་ཡ་ཅིག་འདུག་འོ་དེ་ནང་ལ་ངས་བླུགས་ཡིན་པ། ཨོ་ཁོ་ཚོ་གིས་ཁྱོན་བཀྲམ་རོགས་བྱེད་ཀྱི་མི་འདུག་ཨ་ནི་ངས་ཁ་ཅིག་དེ་བྷི་ལོག་བྱེད། ཨ་ནི་དེ་འདྲ་རང་བྷི་ལོག་ཡིན་པ་ཡིན་ན་ཨ་ནི་ག་རེ་བྱས་ནས་བཞག་དགོས་རེད་ལབ་ནས་ངས་ཀྱི་ཕ་ག་ལ་བསུབ་བཞག་ཡིན། back or leave the group བྱས་བཞག་ཡིན་པ། འོ་དེ་འདྲ་ཅིག་ངས་ཞུ་སྙིང་བྲོ་སོང་། ཨ་ནི་འདི་དེ་ག་རེ་གི་རྣམ་པ་སྟོན་གྱི་ཡོད་ལབ་དུས་སྒང་ད་ད་རིང་གི་ངེད་ཀྱི་བརྗོད་གཞི་འདྲ་བོ་ཅིག་ཡིན་ན་སོ་ཤལ་བི་ཧེ་བི་ཡར་འདྲ་བོ་ཅིག་ཡིན། ཨ་ནི་གལ་སྲིད་རྣམ་པ་དེ་ཚོ་རྣམ་པ་ཁྱེད་རྣམ་པ་གིས་ཨ་ནི་མདང་དགོང་ཧོ་ཕུ་ལ་བསོད་ནམས་རྡོ་རྗེ་གི་བི་ཌི་ཡོ་གཟིགས་ཡོད་ན། ཁོ་རང་གི་ལའིབ་ཆུང་ཆུང་ཅིག་འགྲོ་ཤག་དེ་ནང་ལོགས་ལ་ཁྱེད་རང་ཚོ་གིས་གཟིགས་ཡོད་ན། ཁོ་རང་གིས་བཤད་ཡ་དེ་ཡང་ད་སོ་ཤལ་བི་ཧེ་བི་ཡར་ལབ་ནས་ཡང་ད་དེ་ག་ས་རྒྱལ་སྤྱི་སྡིངས་ཆ་སྒང་ལ་ཨ་ནི་མི་མང་སྐད་འབོད་རྒྱབ་ས་གི་སྡེ་བ་ལ་ཁ་སང་ཕུང་པོ་འཁྱེར་དུས་སྒང་ལ་སྐད་འབོད་རྒྱབ་ས་གི་སྡེ་བ་ལ་མི་ཁ་ཤས་ཀྱིས་སྤྱོད་པ་སྤྱོད་ལམ་ག་འདྲས་བྱེད་ཀྱི་འདུག་མི་འདུག་དེ་གང་ག་ཁོ་ཚོ་ཁོ་རང་གིས་བཤད་འདུག་ཨ། འོ་དེ་ལ་གཅིག་ལྟ། དེ་གི་བྱས་ནི་ཨ་ནི་ང་སྤྱི་ཚོགས་ནང་ལོགས་ལ་འགྲོ་གི་ཡོད་མ་རེད། དགོས་པ་རྒྱུ་མཚན་འདི་རེད། ཁ་ཤས་ང་ལ་ལབ་ཀྱི་འདུག་ཨ། ཁྱེད་རང་ཕ་གིར་ག་ཅི་འགྲོ་མེད་ལབ་ཀྱི་འདུག་ཨ། ཨ་ནི་ང་ཚོ་འགྲོ་མི་དགོས་ཡ་གི་དགོས་པ་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ཨ་ནི་ང་རྒྱལ་སྤུངས་ས་མ་རག་ནི་ང་ཚོ་སྒང་ལ་ང་རྒྱལ་སྤུངས་ཡོང་དུས་སྒང་ལ་ང་ཚོ་ང་རྒྱལ་སྤུངས་ས་མ་རེད་བ། འདི་བྱས་ནས་ང་ཚོ་སོ་ཤལ་བི་ཧེ་བི་ཡར་དེ་ཡག་པོ་དོ་སྣང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཁ་ཤས་ཀྱིས་ག་རེ་ཡོང་གི་རེད་ལབ་ན་སོ་སོ་ལ་གནོང་ཡོད་ཡིན་ཙང་ཨ་ནི་གནོང་དེ་སྟོན་ས་མ་རག་ནི་ཨ་ནི་ང་རང་ཚོ་སྒང་ལ་གནོང་དེ་སྟོན་ཡོང་དུས་སྒང་ལ་དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། དེ་འདྲའི་རྐྱེན་གྱིས་ང་ཚོ་ཨ་ནི་མི་མང་པོ་ཡོད་ས་ལ་འགྲོ་ན་ཨ་ནི་གྱོང་རག་གི་ལབ་ཡ་དེ་འོ་དེ་ལབ་ཀྱི་ཡོད་རེད་བ། ཨ་ནི་ད་ཡང་ངས་འདི་ལབ་ནས་ཁྱེད་རང་ཚོ་ཁ་ཤས་ལ་ངས་སེམས་ཤུགས་བཅག་ཡོད་སྐད་ཆ་མེད། མ་ཚད་ནི་མདང་དགོང་ཁ་སང་མི་འདི་འདྲ་མང་པོ་འཛོམས་འདུག་བ། དེ་ཀར་སི་འདྲ་བོ་མི་མང་པོ་ཅིག་གིས་ང་རང་ཚོ་གི་སྤྱི་ཚོགས་ཀྱི་དཀའ་ངལ་སྒང་ལ་དོ་སྣང་སྤྲད་ཡོད་ན། ཨ་ནི་དེ་འདྲ་ཅིག་ད་ཆགས་ཀྱི་མ་རེད་བ་ལབ་སྐད་ཆ་ཅིག་ཡིན་རེད་བ། འདི་ནི་མཉམ་དུ་ངས་ཁྱེད་རང་ཚོ་ལ་ག་རེ་ད་ལྟ་འབོད་སྐུལ་ཞུ་ཡ་ཡིན་ལབ་པ་ཡིན་ན་སྐུ་མཁྱེན་མཆན་སྡུག་ཅག་རྩ་བ་ཉིད་ནས་མ་རྒྱག་རོགས་གྱིས། གལ་སྲིད་རྒྱག་སྙིང་འདུག་ན་ཁྱེད་རང་ཚོ་གིས་གཅིག་གིས་གཅིག་ལ་བཀག་རོགས་གྱིས་ལབ་ནས། ངས་ད་རང་ཞོགས་ཀས་ག་ས་ངས་ཀྱི་ཁ་སང་རི་པོར་ཊི་མང་པོ་བྱེད་རྒྱུ་དེ་ཚོ་གང་ག་ངས་ཀྱི་པོ་སི་ཊི་བཟོས་ནས་བླུགས་བཞག་ཡོད། ཁྱེད་རང་ཚོ་གིས་དེ་ནས་ཧ་གོ་གི་རེད་ཀྱི། ངས་ཀྱི་བཤད་བཞག་རྒྱུ་དེ་ད་ག་སེ་རེད་མི་འདུག་ལབ་ནས། མདང་དགོང་ཡིན་ནའི་དེ་ཨ་མེ་རི་ཀ་ནང་ལོགས་ལ་ཨ་ནི་ཁོ་རང་ཚོ་FBI་དང་ཁོ་རང་ཚོ་གི་ད་པུ་ལིས་དེ་ཚོ་གི་བརྒྱུད་ནས་ཁོ་རང་ཚོ་གི་ག་ལ་གང་འཚམ་ཅིག་འཚོལ་སྡུད་བརྒྱབ་ཚར་བཞག་སྤྱི་ཚོགས་ནང་ལོགས་ལ་ག་བ་ག་ས་ལ་ཨ་ནི་ཕེ་སི་བུག་དང་སོ་ཤལ་མི་ཌི་ཡ་གི་བརྒྱུད་ནས་ཨ་ནི་བད་ཁོ་རང་གུ་རུབ་གུ་རུབ་མང་པོ་ཅིག་བཟོས་ཀྱི་འདུག་གུ་རུབ་མང་པོ་ཅིག་བཟོས་ཡོང་དུས་སྒང་ལ་དེ་ནས་མར་རྙོག་དྲ་ཅིག་ཡོང་ཡ་ཡིན་ག་རོ་བ་ལབ་ནས་དེ་འདྲས་བྱས་ནས་གསལ་བཤད་བྱེད་ཀྱི་འདུག་རོ་བ། འདི་ཡིན་དུས་སྒང་ལ་ཁྱེད་རང་ཚོ་གིས་དོ་སྣང་བྱེད་དགོས་དེ་ག་རེ་ལབ་པ་ཡིན་ན་ང་ཚོ་སོ་ཤལ་མི་ཌི་ཡ་ནང་ལ་ག་བ་ག་ས་ལ་སོ་སོ་གུ་རུབ་ཡོད་པ་དེ་ཚོ་སོ་སོ་གིས་ཧ་གོ་གི་མེད་ངོ་ཤེས་ཀྱི་མེད་བསམ་ན་དེ་ཚོ་ནི་གཡོལ་ཡ་དེ་དཔེ་གལ་ཆེན་པོ་རེད། ནམ་རྒྱུན་དུ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐབས་རེ་སྐབས་རེ་ག་ས་བོད་དོན་ཡིན་ལབ་ཡ་ལ་སོགས་པ་སྐབས་རེ་སྐབས་རེ་ག་ལབ་དགོས་རེད། ག་ས་སྤྱི་ཚོགས་ཀྱི་སྒང་ལ་ཡིན་ལབ་ཡ་ལ་སོགས་པ་སྐབས་རེ་སྐབས་རེ་ཆོས་ཚོགས་ཀྱི་སྒང་ལ་ཡིན་ལབ་ཡ་ལ་སོགས་པ་ཨ་རེ་བྱས་ནས་མི་མང་པོ་བསྡུ་རུབ་བྱེད་ཀྱི་རེད། དེ་ཚོ་དེ་ང་ཚོ་གནད་འགག་དེ་འགོ་ཚུགས་དགོས་ཀྱི་རེད། ད་དེ་འདི་སྒང་ལ་གུ་རུབ་བཟོ་མཁན་དེ་ཁོ་རང་ཚོ་སུ་དང་སུ་ཡིན་པ་ཡིན་ནའི་ཁོ་རང་ཚོ་གི་འགན་དེ་ལས་སླ་པོ་ཅིག་མ་རེད་ད་ལབ་ནས་ཁྱེད་རང་ཚོ་གི་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། དཔེར་ན་ཆ་བཞག་ན། སྔོན་མ་ག་ས་འོས་བསྡུ་གི་སྔས་དེ་བ་ལ་ངས་ལབ་སོང་། 2024་ང་རྡ་རམ་ས་ལ་འགྲོ་ནས་ཡར་སླེབས་པ་དང་རང་དམངས་གཙོ་ཡར་རྒྱས་ཚོགས་པ་ནང་ང་འཛུལ་ཚར་ཤག་སུ་གིས་བཅུག་པ་རེད། ག་འདྲས་ང་ཕ་གིར་སླེབས་པ་རེད། ང་རང་ཧ་གོ་གི་མི་འདུག་སོ་དེ་འདྲས་ཡིན་དུས་སྒང་ལ། ག་རེ་ཡོང་གི་རེད་ལབ་ན་ཁ་ཤས་ཀྱིས་ཁྱེད་རང་གི་ཀོན་ཊེག་ནམ་བར་ཁ་ཤས་ཅིག་འཁྱེར་བྱས་ཨ་ནི་དེ་དེ་འཁྱེར་ནས་ཨ་ནི་ཁོ་རང་ཚོ་གི་དེ་ནང་ལོགས་ལ་བཅུག་བཞག་དུས་སྒང་ལ་ཨ་ནི་ཁྱེད་རང་ཡང་འདི་གུ་རུབ་ཀྱི་མི་འདྲ་བོ་ཅིག་ཆགས་འགྲོ་གི་རེད་མི་འདུག་དེ་བཞིན་སོ་སོ་སོ་གི་དོ་སྣང་བྱས་ནས་སོ་སོ་སོ་དེ་འདྲའི་ནང་ནས་གཡོལ་ཡ་བྱེད་ཡ་དཔེ་གལ་ཆེན་པོ་རེད། གཅིག་ག་རེ་རེད་ལབ་ན་དེ་འདྲའི་གི་བརྒྱུད་ནས་ཁྱེད་རང་ལ་སི་ཀེམ་ཡོང་མ་སྲིད་པ་མ་རེད། གཉིས་པ་དེ་དེ་འདྲའི་གི་བརྒྱུད་ནས་ཁྱེད་རང་ག་ལབ་དགོས་རེད། ཚོགས་པ་གང་བྱུང་མ་བྱུང་ནང་སླེབས་ཡོང་དུས་སྒང་ལ་ཚོགས་པ་ཡག་པོ་ཅིག་མེད་པ་ཡིན་པ་ཡིན་ན་དེ་ནང་ལོགས་ལ་མི་གཅིག་སྡུག་ཅག་ཡོད་པ་ཡིན་ན་མི་གཅིག་དེ་གིས་བྱས་ནས་མི་མང་པོ་ཅིག་ལ་སྐྱོན་བྱེད་ཀྱི་ཡོད་རེད། འོ་དེ་ཚོ་ང་ཚོ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད། ངས་ཀྱིས་ད་ལྟ་བར་དུ་བཤད་བཞག་ཡ་དེ་གང་ག་ཨེ་ཝེར་ནེ་སི་རེད། ད་མི་མང་ཨེ་ཝེར་ནེ་སི་ལབ་དུས་སྒང་ལ་ཟོན་བྱེད་གཟབ་གཟབ་བྱེད་ལབ་ཀྱི་ཡོད་རེད། རོ། དེ་འདྲའི་གང་ག་ལབ་ཀྱི་ལབ་ཀྱི་ལ་ད་འདོད་ཡིན་ནའི་མི་ཁ་ཤས་ཀྱིས་གོ་ནོར་ནོར་བ་གོ་ནས་ཨ་ནི་ང་སྤྱི་ཚོགས་དཀྲུག་མཁན་རེད་ལབ་ན་ང་སྤྱི་ཚོགས་དཀྲུག་ཡས་ཀྱི་སྐད་ཆ་ཁོ་ར་ཆགས་ཀྱི་མི་འདུག་མི་འདས། ང་ན་སྡིངས་ཆ་སྒང་ལ་ཡོད་རེད་ན་ཨེ་འདྲའི་ཚོགས་པ་ཚོགས་གཙོ་ནང་ལ་ཡོད་རེད་ར། ང་ཨིན་ཌི་བི་ཇུ་ཨལ་ཅིག་རེད། ང་རང་གི་ངོས་ནས་ལས་འགུལ་ག་རེ་སྤེལ་ཐུབ་ཀྱི་ཡོད་པ་དེ་ངས་སྤེལ་གྱི་ཡོད་རེད་མི་འདས། སྤྱི་ཚོགས་ནང་ལོགས་ལ་གོ་བ་བླུགས་ནས་ད་ཁྱེད་རང་ཚོ་ཁ་ཤས་ཀྱིས་གོ་ཤེས་ཀྱི་མི་འདུག་ལབ་ནས་སྣ་ནག་བྱས་ནས་ང་ལ་ཁ་ས་སྐྱོན་བྱེད་ཡ་དང་ཨེ་འདྲའི་བསམ་བློ་བཏང་གི་ཡོད་པ་ཡིན་ན། ཨ་ནི་ཁྱེད་རང་ཚོ་སོ་སོ་སྡུག་གྱོང་རེད་རོ། སོ་སོ་གི་གཙོས་ཆང་དེ་སོ་སོ་བཏུང་དགོས་ཀྱི་རེད། ད་ག་ནང་བཞིན་གྱི་ད་ག་ལབ་དགོས་རེད། དོན་གྲུབ་ལགས་ད་ཁྱེད་རང་ཉན་གྱི་ཡོད་པ་ཡིན་ན་ངས་ཁྱེད་རང་ལ་ཁ་རི་ཁ་ཐུག་ལབ་ཀྱི་ཡོད། ཁྱེད་རང་གི་ཕེན་ཕོ་ལོ་ཝར་དང་སཔོ་ཊར་དེ་ཚོ་ང་རྩ་ལ་རྒྱུགས་ནས་ཡོང་ནས་མང་པོ་ཅིག་མཆན་སྡུག་རུ་ངན་ཚིག་རྒྱག་གི་འདུག་རོ། དེ་ཡིན་དུས་སྒང་ལ་ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཁ་སང་ཟླ་བ་གཅིག་གི་སྔོན་ལ་ཁྱེད་རང་ཚོ་རང་བཙན་ཀོན་ཕ་རེན་སི་བཙུགས་ནས་ཨོ་སི་ཀྲེ་ལི་ཡ་ལ་ག་རེ་ག་རེ་བཤད་ཡོད། དེ་ཡང་ད་ང་རང་ཚོ་ནིའུ་ཡོག་ནང་ལོགས་ལ་ག་རེ་བྱུང་བ་དེ་གི་སྒང་ལ་ཁྱེད་རང་ཚོ་ཕ་གི་ལ་སུ་སུ་འགྲོ་ཡོད། དེ་ཚོ་ཁྱེད་རང་ཚོ་སོ་སོ་གིས་ག་རེ་བཤད་བཞག་ཡོད། ག་རེ་བྱས་བཞག་ཡོད། དེ་ཚོ་ཡག་པོ་བྱས་ནས་བསམ་བློ་བཏང་དགོས་དེ་གལ་ཆེན་པོ་ཆགས་ཀྱི་རེད། གནོན་ཤུགས་དེ་ག་ནས་སླེབས་འདུག་ལབ་ནས་ཧ་གོ་སོང་། མི་ལ་ཨེ་འདྲས་བྱེད་བཅུག་ཡས་ཀྱི་བློ་ཁོག་དེ་སུས་ཀྱིས་སྤྲད་འདུག་ལབ་ནས། ད་ལྟ་བར་དུ་འདས་པའི་རིང་ལ་ངས་ཀྱིས་ག་རེ་ལབ་ཡ་ལབ་ན་སྤྱི་ཚོགས་ལ་ཡག་པོ་བཤད་ན་ཡག་པོ་ཡོང་གི་རེད། ཡག་པོ་ལྟ་ན་ཡག་པོ་མཐོང་གི་རེད་ལབ་ངས་འདི་རྐྱང་རྐྱང་ལབ་བསྡད་ཡོད་རོ། དེ་ག་ནང་བཞིན་གྱི་སྒོ་ང་རུ་ཏོ་ཉོན་མོངས་སྤྲོ་ན་སོ་སོའི་རུ་གུ་རེད་ད་ལབ་ངས་ཐེངས་མང་པོ་ལབ་ཡོད། དེ་ག་གང་ག་ལབ་ཚར་རྗེས་ལ་ད་འདོད་ཡིན་ནའི་ཁྱེད་རང་ཚོ་ཁ་ཤས་ཅིག་གིས་མོ་ལ་ཉན་གྱི་ཡོད་མ་རེད་ལབ་འགྲོ། མོ་སྨྱོན་མ་རེད་ལབ་འགྲོ། ཡིན་པ་ཆ་ཤོད། ང་སྨྱོན་མ་ཡིན་པ་ཆ་ཤོད་རོ། ཁྱེད་རང་ཚོ་ལ་ག་རེ་ཕན་སོང་ལབ་སྐད་ཆ་ཅིག་འདི་ཆགས་ཀྱི་འདུག་བ། ཡིན་ནའི་ཁྱེད་རང་ཚོ་གི་དེ་འདྲའི་གི་མ་བིན་དཀྲོག་གཏམ་ཅིག་སྤེལ་ནས་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། དེ་བྱས་ནས་ཁྱེད་རང་ཚོ་གི་ཧ་གོ་ཡ་ལ་ཁྱེད་ཚོ་ཟླ་བ་གཅིག་གི་སྔོན་ལ་ཨོ་སི་ཀྲེ་ལི་ཡ་ལ་འཛོམས་འཛོམས་ཤིག་ཤིག་བྱས་ནས་ཁྱེད་རང་ཚོ་ག་རེ་ག་རེ་བཤད་ཡིན། སུ་སུ་འཛོམས་ཡིན། ག་འདྲའི་འདྲ་པོ་ཅིག་གི་ཁོག་པ་ནང་ལ་སྐད་ཆ་བཟང་ཡིན། དེ་འདྲའི་ལས་ཀ་བྱེད་དགོས་ཡ་ག་འདྲ་རེད་ལབ་ནས་དེ་གང་ག་ཁྱོད་རང་ཚོ་ཧ་གོ་དགོས་རེད་ད། ཁྱེད་རང་ཚོ་ང་ལ་དེ་ལ་སྐད་ཆ་དྲི་བ་དྲི་མཁན་དེ་འདྲ་ཡོད་པ་ཡིན་ན་དོན་གྲུབ་ལགས་ད་འགྲོ་ནས་དྲིས་ཤོག་ཨ། ཧ་གོ་སོང་། ཁྱེད་རང་ཚོ་གི་གནོང་དེ་ངའི་སྒང་ལ་སྤུངས་མ་ཡོང་ཨ། ཧ་གོ་སོང་། དེ་ངས་རྩ་བ་ཉིད་ནས་ཁས་ལེན་གི་མ་རེད། ད་ག་ནང་བཞིན་གྱི་ད་ཁ་སང་ད་འདོད་ཕ་གི་ག་རེ་ཟ། ཁྱེད་རང་ཚོ་ཕ་གི་སྐད་ཆ་བཤད་ས་དེ་བ་ནས་དོན་གྲུབ་ལགས་ད་ལ་ཌི་ཊེལ་སྐོར་བཤད་འདུག་ཨ། དཔང་རྟགས་འོ་དུར་ད་ཌི་ཊེལ་སྐོར་ཁོ་ལ་བཤད་འདུག་ཨ། མི་གྲོངས་ངེས་གྲོངས་ཚར་རེད། ཁོ་གྲོངས་ངེས་ཀྱི་ནང་ལོགས་ལ་ག་འདྲས་ཚོར་ཡོད་འགྲོ། ག་འདྲས་བྱས་ཡོད་འགྲོ་ལབ་ནི་དེ་གང་ག་ཁོ་ལ་ཌི་ཊེལ་ག་འདྲས་བཤད་བྱུང་བ་རེད་ལབ་ནི་དྲི་བ་དེ་འོ་དེ་ཆགས་ཀྱི་རོ། རོ། དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་ག་ལབ་རེད། ང་ལ་མཆན་སྡུག་རུ་ངན་ཚིག་རྒྱག་ཡ་སྔོན་ལ་ཨ་ལས་དང་པོ་ཁོ་ལ་སྐད་ཆ་དྲིས། How do you know ལབ་ནི་རོ། ཁྱེད་རང་ཟླ་བ་གཅིག་གི་སྔོན་ལ་ག་པར་ཕྱིན་ཡིན། སུ་མཉམ་པོ་ཕྱིན་ཡིན། སུ་སུ་འཛོམས་ཡིན། ག་རེ་ག་རེ་བཤད་ཡིན། ཁོ་ལ་བཤད་ཡ་མི་འདུག་ན་ང་ལ་པར་ཡོད། ངས་པར་སི་ཀི་རིན་ཤོཊ་བྱས་བཞག་ཡོད། དེ་ཚོ་ངས་པོ་སི་ཊི་བྱས་བཞག་འདི་ག་གཅིག་པུ་ཚིག་མ་རེད། དེ་ནང་ལོགས་ལ་སྐད་ཆ་དེ་འདྲའི་འདྲ་བོ་ཅིག་སུས་ཀྱི་ཁ་མ་རྒྱག་ནས་བརྫང་གི་འདུག་ལབ་ནི་རེད་བ། མ་གཏོགས་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བར་དུ་ང་ཚོ་ལ་གསོན་ལབ་ཡོད་རེད་མ་གཏོགས་ང་ཚོ་ལ་ནོན་ཝའི་ལེན་སི་ལབ་ནས་གསུངས་ཡོད་རེད། རེད་བ། དེ་གང་ག་ཡིན་ཚར་དུས་སྒང་ལ་ང་རང་ཚོ་ནང་ཁོག་ནང་ཁོག་ལ་ད་ལྟ་བར་དུ་ཝའི་ལེན་སི་སུས་ཀྱིས་བསླང་གི་འདུག་ཁ་བ་གངས་ཅན་པ་ཝན་ཊི་བེཊ་ཆེ་ནལ་གྱིས་ད་ལྟ་བར་དུ་ཝའི་ལེན་སི་རྐྱང་རྐྱང་བསླངས་རེད་བ། སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱི་བུ་འདྲ་བོ་ཅིག་ཡིན་པ་ཡིན་ནའི་ཏོག་གྲོངས་རོགས་དེ་འདྲས་ཀྱི་རྙོག་དྲ་པར་ལ། འོ་དེ་འདྲས་ཡིན་དུས་སྒང་ལ། ག་རེ་ཟ། ཐམ་ནེལ་དེ་བ་ལ་པར་དེ་ཚོ་ཞེད་སྣང་ཚ་པོ། ག་གྲི་བཙུགས་རྒྱུ་འདྲ་བོ། བམ་འཐོར་རྒྱུ་འདྲ་བོ། མེ་བཙའ་བསླང་རྒྱུ་འདྲ་བོ་དེ་ཚོ་གང་ག་སུས་ཀྱིས་བཀྲམ་གྱི་འདུག་ལྟ། མིག་ཡོད་ན་ལྟ། རེད་བ། ཨ་ནི་འདི་ཡི་སྒང་ལ་ལྟ་ནས་ཨ་ནི་ད་ལྟ་བར་དུ་གི་མིའི་ཁོག་པ་ནང་ལོགས་ལ་འདི་རྒྱག་ནས་བཞག་མཁན་འདི་སུ་རེད་དོ། ཡག་པོ་བྱས་ནས་ལྟ། ཁྱེད་ཚོ་མི་ངོ་ཤེས་ཀྱི་མི་འདུག་ལབ་ཡོད། ཁྱེད་རང་ཚོ་གི་ཕ་གིའི་འོག་ལ་སབ་སི་ཀ་རའི་བར་མང་པོ་ཅིག་རུག་བྱས། ལའིཀ་བིའུ་སི་མང་པོ་ཅིག་རུག་བྱས། ཁྱེད་ཚོ་གི་ཕན་ཐོགས་ཡོད་རེད་བསམ་ན་ཁྱེད་རང་ཚོ་ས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 ོ་གི་ཆེ་ནལ་ཅིག་ཁྱེར་ཚར་བ་བྱས་ལ་ཆེ་ནལ་འོག་ལ་མི་གི་གཤམ་ལ་ཡི་གེ་ག་རེ་བྲིས་ཀྱི་འདུག་མི་གི་ཁོག་པ་ནང་ལོགས་ལ་མི་གི་ཨི་མོ་ཤན་གང་ག་མི་འདས་ང་ཚོ་ཚོད་དཔག་རྒྱག་ཐུབ་ཀྱི་མ་རེད། མི་སྣ་མིན་སྣ་ཚོགས་ཡོང་གི་རེད། དེ་འདྲའི་ནང་ལོགས་ལ་ཨི་མོ་ཤན་འདྲ་མ་འདྲ་ཅིག་ཁྱེར་ནས་ཡོང་དུས་སྒང་ལ་ཁྱེད་རང་ཚོ་གི་དེ་ཚོ་གང་ག་གཟབ་གཟབ་བྱེད་ཐུབ་ཀྱི་མི་འདུག་ཟོན་བྱེད་ཐུབ་ཀྱི་མི་འདུག་ལབ་ན་འདི་གི་འགན་དེ་ཁྱེད་རང་ཚོ་ལ་ཆགས་ཀྱི་ཡོད་རེད་ད། ཆེ་ནལ་གི་པོ་རོ་པ་ཡི་ཊར་དེ་ཆགས་ཀྱི་ཡོད་རེད་ད། འདི་ཆེ་ནལ་གི་བདག་པོ་དེ་ལ་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་སྡུག་རུས་ངན་ཚིག་བཤད། ཁོག་པ་བརྒྱངས། ཨ་ནི་ཁ་མ་བརྒྱབ། ཨ་ནི་དཀྲོག་གཏམ་སྤེལ་བྱས་ནས་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་སུས་ཀྱིས་སྤེལ་གྱི་འདུག་འདི་གང་ག་ཁྱེད་རང་ཚོ་གིས་དོ་སྣང་བྱས་ནས་ལྟ་དགོས་དེ་དཔེ་གལ་ཆེན་པོ་རེད། ཧ་གོ་སོང་ཨ། འོ་དེ་འདྲས་ཡིན་དུས་སྒང་ལ་དེ་ཚོ་ཚང་མ་ཡིན་དུས་སྒང་ལ་ག་རེ་ཡིན་དང་མིན་ཧ་མ་གོ་ནས་ང་ཚོ་གིས་འདུག་སེ་མཆོངས་ནས་འགྲོ་བ་ཡིན་ན་ཏག་ཏག་ཡ་དེ་ཡོད་མ་རེད། ཅིག་ངས་འོ་དེ་གིས་ལབ་སྙིང་བྲོ་སོང་ར། འདི་དང་མཉམ་དུ་ངས་ཁ་སང་ཁོ་རང་ཚོ་ཕ་གི་ང་ཚོ་སྤྱི་ཁང་ནང་ལོགས་ནས་ད་ཕུང་པོ་འདུག་སེ་འཁྱེར་འགྲོ་དུས་སྒང་ལ་ཁོ་ཚོ་ཁ་ཤས་ཀྱིས་ལེགས་ཆ་མང་པོ་ཅིག་སྤྲད་སོང་། ལེགས་ཆ་ལབ་ན་སི་པིཆ་འདྲ་བོ་སྤྲད་སོང་། སྤྲད་པ་ནང་ལོགས་ལ་ངས་ཀྱིས་ཁྱེད་རང་ཚོ་ལ་གང་ཡག་ཡག་བྱས་ནས་ཁྱེད་རང་ཚོ་བདུན་ཚིགས་ནང་ལོགས་ལ་ག་རེ་བྱེད་ཀྱི་ཡིན་པས། 49ནང་ལོགས་ལ་ག་རེ་བྱེད་ཀྱི་ཡིན་པས། ལོ་གཅིག་ནང་ལོགས་ལ་ལས་འགུལ་ག་རེ་སྤེལ་གྱི་ཡིན་པས་ལབ་དུས་ངས་ཁྱེད་རང་ཚོ་ལ་ཁ་རི་ཁ་ཐུག་ལབ་ཡིན། ཁྱེད་རང་ཚོ་ང་ལ་དགྲ་མ་ཟ་ལབ་ནས་གསལ་བསྒྲགས་བོད་བསྒྲགས་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ལབ་ནས་ལབ་ཡིན། མི་གཅིག་གི་སྲོག་འགྲོ་བ་ཡིན་ནའི་ང་ཚོ་ལ་གྱོང་ག་ཚོད་ཆེན་པོ་རག་གི་འདུག་ཨ་ནི་མི་མང་པོ་ཅིག་ད་དུང་གྱོང་རག་པ་ཡིན་ན་ཡག་པོ་ཡོང་མ་རེད་བ། དེ་ང་ཚོ་སོ་སོ་བསམ་བློ་བཏང་དགོས་གོ། འདི་བྱས་ནི། དེ་གསལ་བསྒྲགས་དེ་བྱེད་རོགས་བྱེད་ལབ་དུས་སྒང་ལ་ཁྱེད་ཚོ་གིས་ད་ལྟ་བར་དུ་བྱས་མ་སོང་། ཨ་ནི་དེའི་རྗེས་ལ་ཁྱེད་རང་ཚོར་དགོངས་དག་ཞུ་ལབ་ནི་ལབ་ཡིན། དགོངས་དག་ཞུ་ཡ་དེ་ཁྱེད་རང་ཚོ་ང་རྒྱལ་ཆེ་ལྡན་ཆེ་དྲགས་ནས་དགོངས་དག་ཞུ་གི་མ་རེད། དགོངས་དག་ཞུ་བ་ཡིན་ན་ཁྱེད་རང་ཚོ་གི་ནོར་འཁྲུལ་ཁས་ལེན་པ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ཁྱེད་རང་ཚོ་གིས་དགོངས་དག་ཞུ་ཐུབ་ཀྱི་ཡོད་ས་མ་རེད། ད་གང་ལྟར་མེད། ག་རེ། ད་ང་ཚོ་ལྷག་བསྡད་མཁན་དེ་ཚོ་ལ་ཁྱེད་རང་ཚོས་ཀྱི་ད་དུང་ཡིན་ནའི་འདི་བྱེད་ཐུབ་ཀྱི་མེད་ལབ་ན། ད་དངོས་གནས་འགྲོ་བཞག་མཁན་ཁོ་རང་གི་ག་ལབ་དགོས་རེད། བདུན་ཚིགས་འདྲ་བོ་ཅིག་ཡིན་ན་རེད། མཆོད་པ་འདྲ་བོ་ཅིག་ཡིན་པ་ཡིན་ན་རེད། ལྷད་མེད་པ་གཙང་མ་ཕུལ་རོགས་གྱིས་ལབ་ཀྱི་འདུག་ལ། ཁྱེད་རང་ཚོ་གི་གོ་བརྡ་མ་འཕྲོད་ནས་འདུ་རེ་ངན་ཚད་ཅིག་ཁྱེད་རང་ཚོ་གི་ག་ལབ་དགོས་རེད། སྤེལ་བཞག་གི་འདུག་འདི་ཡིན་དུས་སྒང་ལ་ཁྱེད་རང་ཚོ་སོ་སོར་བསམ་བློ་བཏང་། ད་གྲོངས་འགྲོ་མཁན་གྱི་ཁོ་རང་གི་མེ་སེ་ཇི་འདྲ་བོ་ཅིག་བཞག་པ་ཡིན་ན། མེ་སེ་ཇི་དེ་དངོས་གནས་ག་ལབ་དགོས་རེད། ང་རང་ཚོ་སྤྱི་ཚོགས་ལ་རྡོག་རྩ་གཅིག་སྒྲིལ་བྱེད་ཡ་དང་། ཨ་ནི་རྒྱལ་དར་གཅིག་གཅིག་པུ་ཡོད་པའི་གི་སྒང་ལ་སྐད་ཆ་དེ་བཤད་ཡོད་རེད་རོ། རྒྱལ་དར་གཅིག་པུ་གཅིག་གཅིག་པུ་དེ་འཁྱེར་ནས་འགྲོ་ཡོད་རེད། དེ་ཡིན་དུས་སྒང་ལ་འདི་ལ་གུས་བརྩི་བྱེད་ཐུབ་ཀྱི་འདུག་ན། གུས་བརྩི་བྱེད་མ་གཏོགས་འདི་སྒང་ལ་ཚོང་རྒྱག་ཡ་དང་། འདི་སྒང་ལ་ཁྱེད་རང་ཚོ་གི་བྷི་རེན་ཌི་བཙོང་ཡ་དང་། འདི་སྒང་ལ་ཁྱེད་རང་ཚོ་གི་ཨ་ནི་ག་ལབ་དགོས་རེད། ད་ལྟ་བར་དུ་གི་དཀྲུག་ཤིང་བསླངས་བསྡད་རྒྱུ་འདི་ལ་རྒྱབ་དང་མདུན་ལངས་ནས་སླེབས་ཀྱི་ཡོད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་མདང་དགོང་ཁ་སང་སྤུ་གུ་གསུམ། ག་ས་པུ་ལིས་ཀྱི་ཐག་པ་བཏགས་ནས་ཁྲིད་སོང་ཨ། པུ་ལིས་ཀྱི་ཐག་པ་བཏགས་ནས་ཁྲིད་ནས་འདུག་ག་ཅི་ད་གལ་ད་ཡོང་གི་མ་རེད། དེ་ཡིན་ན་ཡང་ཉུང་ཤོས་ཅིག་ལ་བལྟས་པ་ཡིན་ན་ཡར་འགྲོ་མར་འགྲོ་ལས་ཁོ་རང་ཚོ་ལ་དེ་དཀའ་ངལ་འཕྲད་མ་སྲིད་པ་མ་རེད་བ། ཤོག་གུ་སྒང་ལ་རེད་བ། དེ་འདྲས་ཅིག་ཡོང་མ་སྲིད་པ་མ་རེད་ལ་ངས་ལབ་ཀྱི་ཡོད། འདི་བྱས་ནས་ནམ་རྒྱུན་དུ་ནས་ངས་ཀྱི་བཤད་ཡ་དེ་ང་རང་ཚོ་གི་སྤུ་གུ་ལ་བེད་སྤྱོད་ལོག་པ་མ་བཏང་། ང་རང་ཚོ་གི་སྤུ་གུ་དེ་ཚོ་ལ་མ་ཡང་ཡིན་པ་དེ་ཡིན་པ་ཤེས་ལ་ལབ་དགོས་ཀྱི་རྒྱུ་མཚན་ཁོ་རང་དེ་ཐུག་གི་ཡོད། ཨ་ནི་ཁྱོད་རང་ཚོ་གིས་ང་ལ་རི་ཨེག་ཤན་འཚོལ་ཡ་གི་ཆེད་དུ། ཨ་ནི་ཁྱེད་རང་ཚོ་གི་ག་ལབ་དགོས་རེད། སཔོར་ཊར་དེ་ཚོ་ང་རྩ་ལ་རྒྱུགས་ཡོང་ནས་མཆན་འདུ་རེ་ངན་ཚ་རྒྱག་གི་འདུག་བ། དེ་ཕན་ཆད་ཐོགས་ཀྱི་མ་རེད། དེ་ཁྱེད་རང་ཚོ་ད་དུང་ག་ལབ་དགོས་རེད། པུ་ལིས་རྩ་ལ་ཉེ་རུ་ཉེ་རུ་ཉེ་རུ་བཟོ་གི་ཡོད་རེད་ད། ངས་ལབ་ཡིན་པ། ངས་ད་ལྟ་མ་རེད་ད་ས། 2023ནས་བྱས་ནས་ངས་ཀྱི་པུ་ལིས་རྩ་ལ་སྐོར་ར་བརྒྱབ་ནས་འགྲོ་དུས། ཉིས་སྟོང་ཕལ་ཆེར་འདི་ག་ས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་སླེབས་ཀྱི་འདུག་ལབ་དུས་ཁོ་རང་ང་པུ་ལིས་སི་ཊེ་ཤན་སྐོར་ར་བརྒྱབ་ཚར་ད། དེ་ནས་ཕྱིན་ཐེངས་མང་པོ་སྐོར་ར་བརྒྱབ་ཚར་རེད། དེ་ཚོ་གང་ག་ཡར་སླེབས་ཡོང་གི་རེད་ད་ལབ་ནས་ངས་འོ་དེ་ལབ། དེ་བྱས་ནས་ཁོག་པ་ནག་པོ་བྱེད་ཡ་དང་སེམས་པ་ནག་པོ་བྱེད་ཡ་གི་སྐད་ཆ་དང་བསམ་བློ་ཁོ་རང་མ་བཏང་ཨ། ཨ་ཁུ་སོ་ཨ། ད་ལྟ་བར་དུ་ཁྱོད་རང་ཚོ་གི་སྡུག་རུས་ངན་ཚད་བཀྲམ། སྡུག་རུས་ངན་ཚད་བཤད་བྱས་ནས་ཨ་འདྲས་ཆགས་པ་རེད་ད། དང་པོ་ཁ་སང་སྤུ་གུ་ཁ་ཤས་ཅིག་གིས་ཨ་འདྲས་ལབ་ཀྱི་འདུག་དེ་རིང་ཁ་སང་གི་ཇེན་ཛི་གིས་ཁྱོད་རང་སྐད་ཆ་ཉན་གྱི་མ་རེད་ཨ། ང་ཚོ་ཚང་མ་ག་ས་འདི་ལ་ཁོ་ཚོ་ཁྱེད་རང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་རེད། ཁྱོད་རང་སྐད་ཆ་ཉན་གྱི་མ་རེད་ཟེར། ང་ལ་ཁྱད་པར་ཅི་འགྲོ་གི་མ་རེད། ང་སྔོན་མ་ཡང་མི་གཅིག་རེད། ད་རེས་ཡང་མི་གཅིག་རེད། ཁྱད་པར་ཅི་འགྲོ་གི་མ་རེད། སྐྱེ་བའི་རྗེས་ལ་ཤི་རྒྱུ་དེ་ང་ཚོ་ཚང་མ་རེད། རེད་བ། ཁྱད་པར་རྩ་བ་ཉིད་འགྲོ་གི་མ་རེད་ད། ཡིན་ན་ཡང་ཁྱད་པར་སུ་ལ་འགྲོ་གི་ལབ་ན་ང་ཚོ་སྤྱི་ཚོགས་ལ་ཁྱད་པར་འགྲོ་གི་རེད། ང་རང་ཚོ་གི་བོད་པའི་སྤུ་གུ་ལོ་ཆུང་བ་དེ་ཚོ་ལ་ཁྱད་པར་འགྲོ་གི་རེད། ད་དུང་ཡིན་ནའི་ཁྱོད་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སྐྱག་རྫུན་སྤེལ། དཀྲོག་གཏམ་སྤེལ་བྱས་ནས་ད་དུང་དེ་འདྲ་བྱེད་ཀྱི་ཡོད་བསམ་ན། ཁྱོད་རང་ཚོ་གྱོང་ང་ཚོ་ཚང་མར་གྱོང་རག་གི་རེད་ད། ད་འདས་པའི་རིང་ལ་དངོས་གནས་ཁོ་རང་དཔའ་བོ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཨ་འདྲས་བྱས་ནས་འགྲོ་བ་རེད་ལབ་དུས་སྒང་ལ། དེ་གི་མཐོང་བཞག་ནས་མི་མང་དེ་འདྲས་འཛོམས་ཡོང་གི་འདུག་ལབ་དུས་སྒང་ལ། ང་རང་ཚོ་ནང་ཁུལ་ནང་ཁུལ་ལ་དབྱེ་འབྱེད་བྱས་ནས་དབྱེ་བ་སྤེལ་ནས་དེ་འདྲས་ཕར་འབུད་རྒྱག་སྤོ་ཚུར་འབུད་རྒྱག་སྤོ་ལག་པ་བཀྱག་ཨ་འདྲས་བྱེད་ཀྱི་ཡོད་པ་ཡིན་ན། དེ་མི་མང་དེ་དངོས་གནས་བོད་རྩ་དོན་གྱི་ཆེད་དུ་རེད་ཨ་བསམ་ནས་སླེབས་ཀྱི་ཡོད་རེད་མ་གཏོགས། ཁྱེད་རང་ཚོ་འགའ་ཤས་ཅིག་གི་དོན་དག་ལ་མི་མང་དེ་འདྲས་འཛོམས་ཀྱི་མ་རེད་ད། དེ་ཁྱེད་རང་ཚོ་ཧ་གོ་བ་བྱེད་ཨ། ཁྱེད་རང་ཚོ་དེ་ཡོ་རོབ་དང་ཨ་རི་དང་ཁེ་ན་ཌ་དང་ལ་དྭགས་དང་ད་རྒྱ་གར་ས་གནས་ག་བ་ག་ས་ལ་དེ་འདྲས་བྱས་ནས་མི་མང་འཛོམས་ནས་སླེབས་འདུག་ལབ་ན། དཔའ་བོ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་འདུག་སེ་འགྲོ་རྒྱུ་རེད་ལབ་ནས་སླེབས་ཀྱི་ཡོད་རེད་ད། ཁྱེད་རང་ཚོ་ད་དུང་ཡིན་ནའི་འདི་ལ་ག་ལབ་དགོས་རེད། མིང་འདྲ་བོ་ཅིག་འདུག་བསམ་ནས་བདག་པོ་རྒྱག་ག་ཡོང་གི་ཡོད་བསམ་པ་ཡིན་ན་དེ་ཧམ་པ་རེད་མ་གཏོགས་ཕན་རྩ་བ་ཉིད་ཐོགས་ཀྱི་མ་རེད་ལབ་ནས། དེ་འདྲས་ཀྱི་ཧམ་པ་སྒང་ནས་ད་དུང་ཡིན་ནའི་ཁྱེད་རང་ཚོ་རྒྱུག་ཡོང་གི་འདུག་བ། ངས་ནམ་ཞག་རྒྱུན་དུ་ལབ་ཡ་ད་རང་རེད། ཁྱེད་རང་ཚོ་གི་རྒྱབ་ལོགས་ལ་དེ་རང་བཙན་ཁ་སྒེར་པ་དེ་ཚོ་ད་ཡོད་ག་རེད་ལབ་ནས། ཨ་ནི་ཡོད་པ་ནང་བཞིན་གྱི་མིག་ནང་ལོགས་ལ་མཐོང་ཡ་འདུག་བ། མདང་དགོང་ད་རིང་གང་ག་མཐོང་ཡ་འདུག་བ། མཐོང་ཡ་ཡོད་རྒྱུ་དེ་ནང་ལོགས་ལ་ཁྱེད་རང་ཚོ་འགན་འཁྱེར་མཁན་གྱིས་འགན་འཁྱེར་ནས་ཡག་པོ་བྱས་ནས་ལས་ཀ་ལས་ན་ལས་རེད་ཨ། གཅིག་སྒྲིལ་གྱི་སྒང་ལས་ཀ་ལས་ན་ལས་པ་རེད་མ་གཏོགས་དེ་ནང་ལོགས་ལ་དབྱེ་འབྱེད་སྤེལ་ནས་ལས་ཀ་ལས་ཀྱི་ཡོད་པ་ཡིན་ན་དེ་ད་དུང་ཕན་པ་ལས་གནོད་པ་བྱེད་ཀྱི་རེད་ད་ལབ་ངས་ཁྱེད་རང་ཚོ་ལ་འོ་དེ་བྱེད་ལབ། དེ་བྱས་ནས་ཁྱེད་རང་ཚོ་གིས་ཧ་གོ་ཡ་དེ་ག་རེ་རེད་ལབ་པ་ཡིན་ན། དོ་སྣང་ཅི་ཡང་མ་བྱེད་པ་བྱས་ང་ལ་ཁ་དམག་ཟ་ག་ཡོང་དགྲ་ཟ་ག་ཡོང་བྱས་ནས་ཕན་རྩ་བ་ཉིད་ཐོགས་ཀྱི་མ་རེད། ཁྱེད་རང་ཚོ་ལྟ། ཟླ་བ་གཅིག་གི་སྔོན་ལ་ཁོང་ཚོ་ག་བ་འཛོམས་འདུག་ག་རེ་བཤད་འདུག་སྐད་ཆ་ག་འདྲས་ག་འདྲས་བཤད་འདུག་ག་འདྲས་ཁོང་ཚོ་གི་བློ་ཁོག་སྤྲད་འདུག་དེ་གང་ག་ལྟ། ཧ་གོ་སོང་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁ་སང་ངེད་ཅག་དེ་འཇིགས་མེད་ཨུ་རྒྱན་གྱི་མདུན་ལ་རང་ དོན་གྲུབ་ལྷ་དར་གྱིས་སྐད་ཆ་ག་འདྲ་ག་འདྲ་བཤད་འདུག་དེ་འདྲའི་གང་ག་ཡིན་དུས་གང་ལ་ཁོ་དེ་འདྲའི་ཌི་ཊེལ་ལ་ག་འདྲས་ཧ་གོ་གི་ཡོད་རེད། ཁོ་ཚོ་པི་ལན་མ་བྱས་པ་མེད་པ་ཡིན། པི་ལན་བྱས་པ་མ་རེད་ལབ་པ་ཡིན་ན། How does དོན་གྲུབ་ལྷ་དར know so much ལབ་བྱས་པ། སྐད་ཆ་འོ་འདི་ཆགས་ཀྱི་ཡོད་རེད་ད། ཧ་གོ་ས། འདི་ཡིན་དུས་གང་ལ་ངས་ཁྱེད་རང་ཚོ་ལ་སེམས་ཤུགས་བཅག་པ་རྩ་བ་ཉིད་ནས་མེད། ང་ཚོ་བོད་ཀྱི་རྩ་དོན་དོན་དག་ལ་ལས་འགུལ་སྤེལ་དགོས་ཀྱི་ཡོད་རེད། ཡིན་ནའི་བོད་དོན་སྒང་ལ་ལས་འགུལ་སྤེལ་སྟངས་དེ་མི་གི་སྲོག་བཏང་ནས་མ་རེད་ད། ཧ་གོ་སོང་། མི་གསོན་པོ་བསྡད་ནས་ང་ཚོ་གི་ལས་འགུལ་སྤེལ་དགོས་ཀྱི་ཡོད་རེད། གཅིག་སྒྲིལ་བབས་དགོས་ཀྱི་ཡོད་རེད། མ་གཏོགས་དེ་འདྲའི་བྱས་ནས་མི་ལ་བློ་ཁོག་སྤྲད་ནས་དེ་འདྲའི་བྱས་པ་ཡིན་ན་འདི་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད་ད། ཧ་གོ་སོང་། འདི་བྱས་ནས་ཁྱེད་རང་ཚོ་ཁ་ཤས་ཀྱིས་མཆན་རྒྱག་མཁན་དེ་ཚོ་ད་ག་ཚོད་བརྫངས་ནས་ཡོང་ནས་ང་ལ་སྡུག་རུས་ངན་ཚིག་བཤད་དེ་ཕན་རྩ་བ་ཉིད་ནས་ཐོགས་ཀྱི་མ་རེད། ཧ་གོ་སོང་། དེ་དཔང་རྟགས་དེ་ང་ལ་གཅིག་པོ་མ་རེད། དཔང་རྟགས་ཨ་ད་བཀྲམ་ཚར་རེད། ཧ་གོ་སོང་། འདི་ཡིན་དུས་གང་ལ་ཁྱེད་རང་ཚོ་གི་སྦས་ནས་སྦས་ས་ཡོད་མ་རེད་ད། ད་ལྟ་བར་དུ་ཁ་བ་གངས་ཅན་པ་One Tibet Channel ནས་ཁ་བ་གངས་ཅན་པ་ག་རེ་བྱས་ནས་བསྒྱུར་བ་རེད། ཅེ་ནལ་ཁ་ཤས་འདུག་ཨ། སོ་སོ་གི་མིང་ཅེན་ཇི་བྱེད་ཀྱི་འདུག་ཨ། བྱེད་དགོས་རྒྱུ་མཚན་ག་རེ་རེད་ལབ་ན་ཁོང་ཚོ་རི་པོར་ཊི་ནང་ཚུད་ཀྱི་ཡོད་ཡིན་ཙང་ཁོང་ཚོ་གི་ཅེན་ཇི་བྱེད་ཀྱི་ཡོད་རེད། ཡིན་ནའི་ཁྱེད་རང་ཚོ་ཅེན་ཇི་བྱས་ནས་ཁྱེད་ཚོ་ཐར་ཡིན་བསམ་གྱི་ཡོད་རེད། ཁྱེད་རང་ཚོ་གི་ཅེ་ནལ་ལ། ད་ལྟ་ཡིན་ནའི་ཁ་བ་གངས་ཅན་པ་ཡིན་པ་ཡིན་ན་སྔོན་མ་One Tibet Channel མནན་པ་ཡིན་ན་ཁ་བ་གངས་ཅན་པ་ཤད་ལ་ཐོན་ཡོང་གི་ཡོད་རེད་ད། ཁྱེད་ཚོ་གཡོལ་ས་ཡོད་མ་རེད་ད། ཧ་གོ་སོང་ཨ། ག་ལབ་ན་ཁྱེད་རང་ཚོ་གི་ཨལ་གོ་རི་ཐམ་གི་ད་ག་རང་སྟོན་གྱི་ཡོད་རེད། འདི་བྱས་ནས་ཁྱེད་རང་ཚོ་གཡོལ་ནས་གཡོལ་ས་ཡོད་མ་རེད་ལབ་ནས། ད་ལྟ་བར་དུ་ག་རེ་བྱུང་པ་དེ་ཆ་ཚང་ཁྱེད་རང་ཚོ་གི་བརྒྱུད་ནས་སླེབས་ཀྱི་ཡོད་རེད། ཁྱེད་རང་ཚོ་ལ་ངས་སྐད་ཆ་ཡག་པོ་བཤད། ག་དུས་ཡིན་ནའི་སྐད་ཆ་བཤད་ས་ཡོད་རེད། ཌའི་ལོག་ལབ་ཡ་ཅིག་ཡོད་རེད། ང་ཚོ་སྐད་ཆ་ཕ་ཁ་ཚུར་ཁ་བསྡད་ནས་སྐད་ཆ་བཤད་དགོས་ལབ་དུས་གང་ལ་ཁྱེད་རང་ཚོ་གིས་བཤད་ཀྱི་མི་འདུག་རེད་བ། ཁྱེད་རང་ཚོ་གིས་སྡུག་རུས་ངན་ཚིག་ཅིག་སྤྱི་ཚོགས་ནང་བཀྲམ། སྡུག་རུས་ངན་ཚིག་ཅིག་བཀྲམ་ཚར་བའི་རྗེས་ལ་མི་གི་གཤམ་ནང་ལ་ལྟ་མཁན་དེ་ག་འདྲས་ཅིག་ཡོད། ཁོ་རང་ཚོ་གི་ཁོག་པ་ནང་ལོགས་ལ་ག་འདྲས་ཅིག་དྲན་གྱི་ཡོད། ག་འདྲས་ཅིག་ཚོར་བ་ལེན་གྱི་ཡོད། མི་གང་ག་ཚོར་བ་སྣ་མིན་སྣ་ཚོགས་རེད། དེ་འདྲས་ཡིན་དུས་གང་ལ་ཁྱེད་རང་ཚོ་གི་འགན་མ་བཞེས་ནས་དེ་འདྲས་ཅིག་བཤད་བཞག་རྒྱུ་དེ། ཁྱེད་རང་ཚོ་གི་ཉོ་ཆ་དེ་ཁྱེད་རང་ཚོ་གི་ཉོ་རྒྱུ་རེད་ད་ཟེར་ངས་འོ་དེ་ཅིག་ལབ་ངེས་ཡིན། ཨ་ནི་འདི་དང་མཉམ་དུ་social behavior ལ་ནི་ངས་ཐེངས་མང་པོ་ལབ་ཚར་ཡིན། Social behavior དེ་ག་འདྲས་བྱས་ནས་ང་ཚོ་འཕྲོ་བརླག་འགྲོ་གི་ཡོད་རེད་ལབ་དུས་གང་ལ། གཅིག་གིས་སྡུག་ཅག་ལབ། གཉིས་ཀྱིས་སྡུག་ཅག་ལབ། ཨ་ནི་གསུམ་གྱིས་སྡུག་ཅག་ལབ། ཨ་ནི་དེ་སྡུག་ཅག་དེ་ཡག་པོ་ཡིན་ཤག་ཤག་བརྩི་ཡས་ཅིག་ཡོད། མི་ཨང་ཀི་ག་བ་མང་པོ་ཡོད་ན་འོ་དེ་རའིཊ་རེད་བསམ་ཡས་ཅིག་ཡོད། ད་ག་རང་གིས་བྱས་ནས་འགྲིག་གི་ཡོད་མ་རེད། Let's go protest United Nations ས། If you have time ས། I will not come there. The reason why is because སྒོ་དྲུག་གེ་སར་ཕུན་ཚོགས་དང་ཚེ་བརྟན་ཕུན་ཚོགས་ལ་ཨ་ཊེག་བྱས་ཤག་ད་ག་ནང་བཞིན་ང་རང་ཚོ་གི་སྤྱི་མཐུན་ཚོགས་པ་གི་ཚོགས་གཞོན་ལ་ཨ་ཊེག་བྱས་ཤག་དེ་གང་ག་ཡིན་ཚར་བའི་རྗེས་ལ་what do you want me to do? Another self immolation? That's not gonna happen, okay? So དེ་འདྲས་ཡོང་གི་མ་རེད། ཁྱེད་རང་སྐད་ཆ་ཉན། ངས་ག་རེ་བཤད་ཀྱི་འདུག་ཧ་གོ་སོང་ཨ། དེ་བྱས་ནས་འདི་ཚོ་ཚང་མ་ཡིན་ཚར་བའི་རྗེས་ལ་ང་ཚོ་དེ་འདྲས་ཆག་རྡུང་ཉག་རྡུང་ནང་འགྲོ་གི་མ་རེད། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ངས་ཀྱི་ལའིབ་གཉིས་གསུམ། སྤྱི་ཟླ་7པའི་གི་ཏ་རིག་3ལ་ལའིབ་འགྲོ་རྒྱུ་དེ་ནང་ལོགས་ལ་མི་9700གིས་ལྟ་བཞག་ཁྱེད་རང་ཚོ་གི་དེ་ནང་ལོགས་ལ་ཡག་པོ་ལྟ་དང་། ངས་ཀྱི་everything document བྱས་ཡོད་རེད་ད། ངས་དེ་ནང་ལོགས་ལ་ག་རེ་ལབ་ཡོད་ལབ་ན། ཐོབ་རྒྱ་ཀོབ་རྒྱ་ལ་ཁ་ཤས་ཅིག་གིས་ང་ཐང་པོ་ཡོད་མ་རེད་ལབ་ཡ་འདྲ་བོ་སྐད་ཆ་དེ་འདྲས་བྲིས་ཡོང་གི་འདུག་དེ་ཚོ་ཚང་མ་ཡག་པོ་མ་རེད་ད། ཁ་ཤས་ཀྱི་སེམས་པ་ལ་ད་དེ་འདྲས་ཐོབ་རྒྱ་ཀོབ་རྒྱ་ལ་ཨེ་འདྲས་བྱུང་ཡོང་དུས་སྒང་ལ། ཨ་ནི་མོ་ལ་དགྲ་བསགས་ཀྱི་རེད་བསམ་ནས་ཁ་ཤས་ཀྱིས་ཡང་མོ་ཐང་པོ་ཡོད་མ་རེད་འདྲ་བོ་ལབ་ག་བྱེད་ཀྱི་ཡོད་ས་རེད། ཡང་མིན་ན་ཁ་ཤས་ཀྱིས་དངོས་གནས་རང་གིས་མོ་ཐང་པོ་ཡོད་མ་རེད་ལབ་ག་བྱེད་ཀྱི་ཡོད་ས་རེད། གང་ལྟར་མ་ལྟར་ཁྱོད་རང་ཚོ་གི་སྐད་ཆ་གིས་ང་ཚོ་ལ་ཕན་ཐོགས་ཀྱི་ཡོད་མ་རེད་ད། ད་ལྟ་ཡིན་ནའི་ངེད་ཀྱི་སྲོག་དེ་ཉེན་ཁ་ལ་འདུག་ལབ་པ་ཡིན་ན་དེ་ཁྱེད་རང་ཚོ་གི་བརྒྱུད་ནས་སླེབས་ཀྱི་ཡོད་རེད། ཁྱེད་རང་ཚོ་གི་འདི་གཙང་མ་མ་བཟོས་བར་དུ་འདི་ཁྱེད་རང་ཚོ་སྒང་སླེབས་ཀྱི་རེད། ད་ང་ལ་རྨ་ཆུང་ཆུང་ཅིག་བཟོས་ནས་ཁྱེད་རང་ཚོ་སྒང་སླེབས་ཀྱི་རེད་ཟེར་ངས་འོ་འདི་ལབ་ཡོད། འདི་ཡིན་དུས་སྒང་ལ། ད་ཅིག་ག་ལབ་དགོས་རེད། ཐོབ་སྐྱོ་ཀོབ་སྐྱོ་ལ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་དེ་འདྲས་བྱས་པ་རེད་ལབ་དུས་སྒང་ལ་རེད། ང་རང་ཚོ་གི་དེ་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཞོན་གྱིས་ད་རྒྱལ་སྤྱིའི་སྡིངས་ཆ་སྒང་ཅིག་བྱས་བཞག་ཨ་ནི་ད་ཨེ་འདྲས་བྱས་ནས་སྐུ་མཆོད་མེ་ལ་ཕུལ་བཞག་ལབ་དུས་སྒང་ལ། ཨ་ནི་མི་མང་སྐད་མ་བཏང་རང་བཏང་རེད། ཁོ་རང་ཚོ་གི་གང་ཐུབ་ཐུབ་ཡག་ཡག་བྱས་ནས་དང་པོ་ནས་ཅིག་བྱས་པ་ཡིན་ན་ཁོ་རང་ཚོ་ལ་ཡ་ལ་བཙུགས་ཀྱི་རེད་བ། ཨ་ནི་འདི་བྱས་ནས་མི་མང་སྐད་བཏང་བ་རེད། མི་མང་སྐད་བཏང་དུས་སྒང་ལ་ཡི་གེ་སྒོ་འགག་གི་ད་ནམ་ཞག་རྒྱུན་དུ་ངས་ལབ་ཡ་དེ་ད་རང་རེད། སྒོ་སྒང་ལ་བསྡད་མཁན་དེ་ཚོ་གི་འགན་འཁྲི་འཁྱེར་ནས་ལས་ཀ་ཡག་པོ་ཅིག་ལས་འགུལ་ཅིག་འགོ་བཙུགས་དུས་ནས་རང་ཡག་པོ་ཞིག་བཙུགས་ཡོད་ན་གཞུག་སྐྱེལ་དུས་ཡག་པོ་སྐྱེལ་གྱི་རེད་བ་ལབ་ནས། ད་ད་རེས་མི་གཅིག་མེད་པ་ཆགས་པ་རེད་ལབ་ནས་མི་གཞན་པ་ལ་སྐྱོན་བྱེད་ཀྱི་ཡོད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ང་ཚོ་སུ་གང་ཅིག་གིས་སུ་གང་ཅིག་ལ་སྐྱོན་བྱེད་དགོས་ཡ་ཡོད་མ་རེད་ད། ལྷོད་ལྷོད་བསྡད་རེད། ཧ་གོ་སོང་ཨ། ལྷོད་ལྷོད་བསྡད་རེད། དེ་འདྲའི་ཕྱིན་འགན་མ་འཁྱེར་ཡིན་ཙང་ཚང་མ་གི་འགན་ཡོད་དགོས་ཡོད། ཨ་ནི་དེ་བཞུགས་ཚར་ལབ་དུས་སྒང་ལ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཨ་ནི་བོད་དོན་སྐོར་ལ་ལབ་དུས་སྒང་ལ་ཚང་མ་ལངས་ནས་སླེབས་ཡོང་གི་འདུག་ཨ། ཚང་མ་ལངས་སླེབས་ནས་ག་རེ་བྱེད་དགོས་རེད། ཨ་ནི་ང་རྒྱལ་དེ་འདྲའི་ཅིག་ཡར་ལངས་ཚར་བའི་རྗེས་ལ་འདི་འགན་འདི་ད་ལྟ་ཚོགས་པ་གཞུང་འབྲེལ་མེད་པའི་ཚོགས་པ་མང་པོ་ཞིག་འདུག་ཨ། སློབ་ཕྲུག་ཚོགས་པ་ལབ་ན་རེད། གཞོན་ནུ་ཚོགས་པ་ལབ་ན་རེད། ད་ལྟ་ ང་རང་ཚོ་གི་སྤྱི་མཐུན་ཚོགས་པ་ལབ་ན་རེད། དོན་གཅོད་ལབ་ན་རེད། སུ་དང་སུ་ཡིན་པ་ཡིན་ན་ཁྱེད་རང་ཚོ་ཚང་མས་འགན་འཁྱེར་དགོས་རེད་ད། འགན་འཁྱེར་དགོས་རེད་མ་གཏོགས་དེ་འདྲས་བྱས་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ཁ་སང་ཕ་གིར་ནས་ཅོ་རི་ཉི་མ་གིས་སྐད་ཆ་མང་པོ་ཅིག་བཤད་ཡོང་གི་འདུག་ཅོ་རི་ཉི་མ་གིས་སྐད་ཆ་བཤད་རྒྱུ་དེ་ནང་ལོགས་ལ་ཁོ་ག་རེ་བཤད་ཀྱི་འདུག་ཁྱེད་རང་ཚོ་ཡག་པོ་ཉན། ཁོ་ག་རེ་བཤད་ཀྱི་འདུག་དེ་ནས་མ། ཁ་སང་དེ་སྤྱི་མཐུན་ཚོགས་པ་ནང་ལོགས་ལ་བསོད་ནམས་དབང་འདུས་ཀྱིས་ག་རེ་བཤད་ཀྱི་འདུག་དེ་ཚོ་གང་ག་ཡག་པོ་ད་མ་རེད། སྐད་ཆ་དེ་འདྲ་བཤད་ཡ་མ་རེད་དུས་ཚོད། ཡིན་ན་ཡང་དེ་གང་ག་བཤད་ཚར་བའི་རྗེས་ལ་ད་དུང་ཡིན་ནའི་དེ་འདྲ་བྱེད་ཀྱི་འདུག་དང་པོ་ལྷག་བསམ་གྱིས་བི་ཌི་ཡོ་མང་པོ་བཟོས་ནས་བཤད་ཀྱི་འདུག་ཨ། ལྷག་བསམ་མི་ཆུང་ཏིག་ལེ་གིས་ཁོ་མང་པོ་བཤད་ཀྱི་འདུག་ཨ། ཕྱོགས་གཅིག་ནས་བལྟས་པ་ཡིན་ན། ད་ང་རང་ཚོ་གི་ངོས་ནས་དཔའ་བོ་ལྷོ་ཁ་ལ་ནི་ཨ་ནི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་འགྲོ་བ་རེད་འདུག་སོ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 ་གི་སྐུ་ལུས་མཆོད་མེ་ལ་ཕུལ་བ་རེད་ལབ་དུས་སྒང་ལ་ང་ཚོ་འདི་ལ་གུས་བརྩི་བྱེད་ཀྱི་ཡིན་པས། འདི་སྒང་ལ་ད་དུང་ཡིན་ནའི་ཆབ་སྲིད་ནག་པོ་འཁྲབ་ཀྱི་ཡིན་པས། འདི་ཁྱེད་རང་ཚོ་ང་ཚོ་སོ་སོ་བསམ་བློ་བཏང་ཡ་རེད། ཧ་གོ་སོང་ཨ། ང་ག་རེ་ཁ་ཐུག་སྐད་ཆ་བཤད་ཀྱི་ཡོད། ད་ང་དེ་འདྲ་གཡས་སྐོར་གཡོན་སྐོར་སྙིང་རྗེ་པོ་བཟོས། མི་ལ་ཕོག་མ་ཕོག་པ། མི་ལ་ཕོག་ལབ་ཡ་དེ་གཅིག་ལ་ཕོག་ན་གཅིག་ལ་ཕན་གྱི་རེད། གཅིག་ལ་ཕན་ན་གཅིག་ལ་ཕོག་གི་རེད། དེ་ཡིན་ག་རེད། ག་རེ་ཡིན་པ་དེ་ཡིན་པ་ཤེས་དགོས་ཡ་དེ་ང་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ལྟ་བར་དུ་འདས་པའི་རིང་ལ་ཁྱེད་རང་ཚོ་གིས་ང་ལ་དེ་འདྲའི་གི་ནག་པོ་བྱེད་སྟངས་དང་དེ་འདྲའི་གི་སྡུག་ཅག་བྱེད་སྟངས་དེ་ལ་ང་ཚོ་གིས་བྲན་ཁ་བརྒྱབ་ནས་བརྒྱབ་ཚར་ཡ་ཡོད་མ་རེད་ད། ཧ་གོ་སོང་། བྲན་ཁ་བརྒྱབ་ནས་བརྒྱབ་ཚར་ཡ་ཡོད་མ་རེད། ད་དུང་ཡིན་ནའི་ཡང་འདུག་ནག་པོ་བྱེད་ག་ཡོང་གི་ཡོད་ལབ་པ་ཡིན་ན་དེ་ཏག་ཏག་རྩ་བ་ཉིད་འགྲིག་གི་མ་རེད་ད་ཟེར་ནས། ཧ་གོ་སོང་ཨ། ཨ་ནི་མདང་དགོང་ཁ་སང་དེ་བསོད་ནམས་ཀྲོ་རོན་ཀྲོ་གིས་སྐད་ཆ་བཤད་ཀྱི་འདུག་ཨ། ཁ་སང་ཁོ་ག་རེ་ལབ་ཀྱི་འདུག་དེ་ག་ལ་མདང་དགོང་ཁ་སང་ལེ་ཊེསི་ཊི་ལའིབ་འགྲོ་གི་བི་ཌི་ཡོ་ཅིག་བཟོས་ཤག་དེ་ནང་ལོགས་ལ་ཁོས་ག་རེ་བཤད་ཀྱི་འདུག་སྐར་མ་16་17་ཅིག་ནས་བཤད་ཤག་དེ་ནང་ལོགས་ལ་ཁོས་ག་རེ་བཤད་ཀྱི་འདུག་དེ་ཚོ་གང་ག་ཉན། ཉན་ནས་ཨ་ནི་གོ་ཐབས་ཅིག་མགོ་ཚོས་ཡ་ཅིག་ང་རང་ཚོ་གི་སྤྱི་ཚོགས་ལ་རོ་དོ་སྣང་བྱེད་ཡ་ལ་དུས་ཚོད་ཁོ་རང་ཡོད་མ་རེད་ད། ཡིན་ནའི་ཅིག་བྱས་ཤག་ལབ་ན་ར་དང་ལུག་ནང་བཞིན་ཚང་མ་རྒྱུག་འགྲོ་གི་རེད། དེ་གི་ང་རྒྱལ་སྤུངས་ཡོང་གི་རེད། ང་རྒྱལ་སྤུངས་ནས་ང་ཚོ་ལ་ཕན་ཐོགས་ཀྱི་ཡོད་མ་རེད། ཧ་གོ་སོང་ཨ། ཀླད་པ་སྒྲིམ་དགོས་ཀྱི་ཡོད་རེད། བསམ་བློ་བཏང་དགོས་ཀྱི་ཡོད་རེད། སྐད་ཆ་ཉན་དགོས་ཀྱི་ཡོད་རེད། ག་བ་ག་ས་ནས་ཕྱོགས་ག་བ་ག་ས་ནས་ཉན་ནས་ཨ་ནི་གཞི་ནས་གོ་བརྡ་འཕྲོད་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། ད་དུང་ཡིན་ནའི་འདི་འདྲའི་ཅིག་ཆབ་སྲིད་ནག་པོ་རང་མཚམས་འགྲིག་གི་ཡིན་ལབ་ཡ་ན་ཏག་ཏག་རྩ་བ་ཉིད་འགྲིག་གི་ཡོད་མ་རེད་ད། ཧ་གོ་སོང་ཨ། ཁྱེད་རང་ཚོ་གི་བྱེད་སྟངས་ཀྱི་མི་དེ་ཧ་ལམ་མ་སོང་ན་ད་ལྟ་བར་དུ་འོས་བསྡུ་གི་སྐབས་ལ་ཁྱེད་རང་ཚོ་གི་ག་བ་ག་ས་ནས་གང་བྱུང་མང་བྱུང་ལབ་ནས་ཨ་ནི་ང་ལ་འོས་མ་རག་ཡ་ཅིག་བྱེད་ཁ་བྱས་པ་རེད། ཨ་ནི་གང་ཡང་མི་འདུག་ང་ལ་འོས་མ་རག་ཡ་གང་ཡང་མི་འདུག་ད། ཡིན་ན་ཡང་། ངེད་ཀྱི་ལབ་ཡག་གི་པེ་ཊརན་འདི་ག་འདྲ་རེད་ལབ་པ་ཡིན་ན། ངེད་ཀྱི་བིའུ་སི་འདྲ་པོ་བྱས་ན་ཐོབ་སྐྱོ་ཧོབ་སྐྱོ་ལ་མར་ཟག་ལབ་ན་མར་ཟག་ཡ་བྱོས་ཨ། ཨ་ནི་འདི་བིའུ་སི་གི་སྐད་ཆ་གཅིག་པོ་མ་རེད་ད། འདི་ག་རེ་རེད་ལབ་ན་མི་མང་ལ་རིཆ་བྱེད་ཡ་གི་སྐད་ཆ་རེད། མི་མང་ལ་བསྙབ་ས་བསྙབ་ས་གི་སྡིངས་ཆ་འདྲ་པོ་བྱས་ན་མར་ཟག་མར་ཟག་པ་མ་ཟད་ད་དུང་མར་ཟག་ག་ཚོད་མང་པོ་ག་ཚོད་དྲང་པོ་དྲང་བཞག་ལས་ཀྱི་འདུག་ཨ། འདི་ཁྱོད་རང་ཚོ་གི་སུབ་ཀྱི་ཡིན་ལབ་ན་སུབ་ཐུབ་ཀྱི་མ་རེད་ད། དང་པོ་ད་རིང་ལས་ཁྱོད་རང་ཚོ་ཁ་ཤས་ཅིག་གིས་ཨ་མོ་ཐང་པོ་ཡོད་མ་རེད་མོ་ཉི་མ་དེ་འདྲས་ཡིན་པ་ཡིན་ན་ཁྱོད་རང་ཚོ་ང་ཚོ་ལ་མཆན་བསྡུ་རིང་ཉིན་མཚན་ག་ཅིག་རྒྱག་ག་སླེབས་ཡོད། ང་སྨྱོན་པ་རེད། ང་ཐང་པོ་ཡོད་མ་རེད། ཡིན་པ་ཆ་ཞོག་ཁྱོད་རང་ཚོ་ང་ཚོ་ལ་མཆན་སྡུག་ཅག་ག་ཅིག་རྒྱག་ག་སླེབས་ཡོད། འདི་སྡུག་ཅག་རྒྱབ་ནས་ཕན་ག་རེ་ཐོགས་ཀྱི་རེད། སོ་སོ་སེམས་ཁམས་འཕྲོད་བསྟེན་འཁྲུག་པའི་གི་རྣམ་པ་ཅིག་སྟོན་གྱི་ཡོད་རེད་ད། དང་པོ་ད་རིང་ལས་ནས་འདི་བུ་ཡ་རབས་ལབ་མཁན་འདི་གི་ལ་ཡ་སྐད་ཆ་ཅིག་བཤད་བཅུག་ནས་འདྲ་མ་འདྲ་ཅིག་བཤད་ནས་མི་གིས་བཤུས་པ་ཡིན་ན་རེད། ཁོ་རང་གིས་བཤད་པ་ཡིན་ན་རེད། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། ཁྱེད་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་མི་གི་སྲོག་མ་འགྲོ་བར་དུ་འདི་ཁྱེད་རང་ཚོ་ལ་དོ་སྣང་ཁོ་རང་སླེབས་ཀྱི་མེད་བ། རྐང་བཙུགས་ནས་བསྡད་པའི་རིང་ལ་ལོ་བཞི་ལྔ་ང་རང་གི་དུས་ཚོད་བཏང་བཏང་ནས་དེ་ལ་བསྡད་ནས། ཁྱེད་རང་ཚོ་ལ་ཨེ་ཝེར་ནེ་སི་སྤུངས་ནས་དེ་འདྲས་མ་བྱེད་ཨ། དེ་འདྲས་བྱེད་ན་ཡག་པོ་ཡོད་མ་རེད་ད་ལབ་ནས་བཤད་རྒྱུ་དེ་ལ་ཁྱེད་རང་ཚོ་ག་བ་སི་རི་ཡས་ལེན་གྱི་ཡོད། ད་རིང་གི་ཉིན་མོ་ལ་མི་གཅིག་འཕྲོ་བརླག་འགྲོ་ཤག་ལབ་དུས་སྒང་ལ་འདི་སྒང་ལ་ཡང་ཆབ་སྲིད་ནག་པོ་བཙལ་ནས་ད་འདི་ཚུར་སྒང་ལ་མེད། ག་རེ་ཟ། ངེད་ཀྱིས་བཤད་བཞག་རྒྱུ་དེ་ད་ག་སེ་རེད་ཤག་ཆབ་སྲིད་ནག་པོ། ངས་ཆབ་སྲིད་ནག་པོ་འཁྲབ་ཀྱི་འདུག་ན་དཔང་རྟགས་འཁྱེར་ཤོག་ཧ་གོ་སོང་ཨ། ཁྱོད་ཚོ་ཆབ་སྲིད་ནག་པོ་འཁྲབ་ཀྱི་ཡོད་པ་དེ་ང་ལ་དཔང་རྟགས་རེ་རེ་གཉིས་གཉིས་སྟོན་ཡ་ཡོད། ཧ་གོ་སོང་ཨ། འོ་འདི་ཡིན་དུས་སྒང་ལ་ཁྱེད་རང་ཚོ་གིས་འདི་འདྲ་བཤད་པ་ཡིན་ན་ཏག་ཏག་རྩ་བ་ཡིན་བསྡད་ཀྱི་མ་རེད། ཁྱེད་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ཀོན་ཊེན་ཊི་ཆུང་ཆུང་ཅིག་རག་ཡག་གི་ཆེད་དུ་ཁྱེད་རང་ཚོ་གིས་དངོས་གནས་མི་གི་སྲོག་འགྲོ་རྒྱུ་དེ་སྒང་ལ་ཀོན་ཊེན་ཊི་བཟོས་ནས་སྟོན་གྱི་ཡོད་རེད། རེད་བ། ད་དུང་ངས་ཀྱི་དེ་ནས་མར་བཤད་བཞག་རྒྱུ་འདི་ལ་ད་དུང་ང་ཡ་གི་ཆབ་སྲིད་ནག་པོ་འཁྲབ་ཀྱི་ལབ་ན་ང་ལ་ཆབ་སྲིད་ནག་པོ་ག་འདྲའི་འདྲ་བོ་ཅིག་འཁྲབ་ཡ་ཡོད་རེད། ཁྱེད་རང་ཚོ་སྟོན་དང་། ཧ་གོ་སོང་ཨ། འདི་བྱས་ནས་ང་ལ་མཛུབ་གུ་བཙུགས་ཡ་རྙེད་ཡ་ལ་ཨ་ལས་དང་པོ་ད་ལྟ་བར་དུ་ཡུ་ཊུབ་ནང་ལོགས་ལ་ཐམ་ནེལ་གདོང་ཉེ་རིང་ངེ་ཚེ་བཟོས། ཨ་ནི་དེ་ནས་མར་ཚིག་སྡུག་རིང་ངེ་ཚེ་བྲིས་བྱེད་མཁན་སུ་རེད་དོ། ཨོ། དེ་ག་གཅིག་པུ་ཚད་ཀྱི་མ་རེད། རྟག་པར་རེ་ཤི། ཤི་དགོས་རེད་ད་ཤི་དགོས་རེད། ཨ་ནི་དེ། ག་ས་རང་སྲོག་མེར་སྲེག་སློག་དགོས་རེད་རྐྱང་རྐྱང་ཚིག་དེ་འདྲས་སུས་བེད་སྤྱོད་གཏོང་གི་འདུག་ངས་ནི་མི་གསོད་རོགས་བྱེད་ཨ། གསོད་ཡ་གལ་ཆེན་པོ་རེད་ལབ་ནི་ལབ་ཡིན། ལས་འགུལ་སྤེལ་དགོས་རེད་ལབ་ན་ལས་འགུལ་སྤེལ་ནི་ང་རང་ཚོ་སྤུ་གུ་གང་ག་ཨ། ཁ་ཆེ་ན་རི་བཟོ་ཡ་མ་རེད། ང་རང་ཚོ་སྤུ་གུ་གང་ག་དེ་འདྲས་ག་ས་རྒྱལ་སྤྱི་གི་སྡིངས་ཆ་སྒང་ལ་ལག་པ་ཐག་པ་བཏགས་ནས་ཁྲིད་དགོས་ཡ་ཆགས་ཀྱི་ཡོད་མ་རེད། ད་རེས་ཡིན་ནའི་ང་རང་ཚོ་གི་ཞི་བའི་གི་ངང་ནས་དངོས་གནས་ལས་འགུལ་ཅིག་སྤེལ་གྱི་ཡིན་ལབ་པ་ཡིན་ན། བུ་བུ་མོ་གང་ག་ཐུག་ས་གི་སྡིངས་ཆ་བཟོས། ཆང་ས་རྒྱབ། སྤུ་གུ་སྐྱེས། མང་ཙམ་སྐྱེས། ང་ཚོ་ མི་གསོད་ཡ་རེད། ཁྱོ་ག་སྐྱེ་དམན་མེད་སྐྱོ་དེ་འདྲ་ཡིན་པ་ཡིན་ན་དེ་ཚོ་ལ་རོགས་པ་ཐུག་ཧ་གོ་སོང་ཨ། ཚང་མ་སེམས་ཁམས་འཕྲོད་བསྟེན་བདེ་པོ་མེད་ཡིན་ཙང་ཐོན་ཡོང་གི་ཡོད་རེད། ད་ཁ་སང་འོས་བསྡུ་གི་སྐབས་ལ་སེམས་ཁམས་འཕྲོད་བསྟེན་གྱི་ཌོག་ཊར་དེ་འདྲ་མང་པོ་ཐོན་ཡོང་གི་འདུག་ཨ། དེ་ཚོ་འདྲ་པོ་ཡིན་ན་ད་ད་རིང་གི་ཉིན་མོ་ཐོན་ནས་མ་སེམས་ཁམས་འཕྲོད་བསྟེན་སྒང་ལ་སློབ་སྦྱོང་བསླབ་ཡ་རེད། ལས་འགུལ་སྤེལ་ན་དེ་འདྲས་སྤེལ་ཡ་རེད། ཨ་འདི་ཁ་ཤས་ང་ལབ་ཀྱི་འདུག་ཁྱེད་རང་གི་སྲོག་མེ་ཊར་བྱེད་ཀྱི་མ་རེད། ཁྱེད་རང་གི་སྲོག་འདྲ་པོ་ང་ཚོ་ལ་དགོས་ཀྱི་མ་རེད་ལབ་ཀྱི་འདུག་ཧ་གོ་གི་ཡོད། འདི་བྱས་ནས་ང་ཐག་རིང་པོ་ནས་བསྡད་ནས་ངས་ག་རེ་བྱེད་ཐུབ་ཀྱི་འདུག་ངས་འོ་དེ་བྱེད་ཀྱི་ཡོད། ཧ་གོ་སོང་ཨ། ཁྱེད་རང་ག་རེ་བྱས་བཞག་ཡོད་ལབ་ཀྱི་འདུག་ངས་ད་ལྟ་བར་དུ་ཨ་ཝེར་ནེ་སི་སྤུངས་བཞག་ཡོད། ཧ་གོ་སོང་ཨ། སྤྱི་ཚོགས་ནང་ལོགས་ལ་ངས་ང་རང་གི་ངོས་ནས་ག་རེ་བྱེད་ཐུབ་ཀྱི་འདུག་འདི་བྱེད་ཀྱི་རེད་མ་གཏོགས་རྐང་བཙུགས་ནས་ཁྱོད་རང་ཚོ་གི་ལབ་ས་གང་ག་ངས་བྱེད་དགོས་རེད་ལབ་ན་ང་ལ་འགྲོ་བ་མི་གི་ཐོབ་ཐང་དེ་ང་ལ་ཡོད་རེད་བ། ཧིའུ་མན་རའིཊ་སི་དེ་ང་ལ་ཡོད་རེད་བ། ང་ལ་ཕི་རི་སི་པི་ཆི་ཡོད་རེད་བ། ངས་སྐད་ཆ་ག་རེ་བཤད་དགོས་འདུག་བཤད་དགོས་མི་འདུག་རྐུབ་བསྐུམ་ནས་རེད་ནས་བཤད་ལབ་པ་ཡིན་ན་ད་རིང་གི་ཉིན་མོ་ལ་རྒྱ་མི་གི་Ethnic Unity Law ལབ་ནས་སྟོན་གྱི་འདུག་དེ་དེ། རྒྱ་ནག་ནས་ཕྱི་ལོགས་ལ་ཡོད་ཚར་བའི་རྗེས་ལ་སུ་དང་སུ་གིས་དེ་འདྲས་རྒྱ་མི་གི་སྒང་ལ་བཤད་པ་ཡིན་ན། དེ་ཚོ་ལ་ཉེན་ཁ་བཅོམ་གྱི་ཡིན་ལབ་ཀྱི་ཡོད་རེད། གཅིག་པ་གཅིག་རྐྱང་ཁྱོད་རང་ཚོ་གིས་ངེད་ཀྱི་ཕི་རི་སི་པི་ཆི་ལ་བཀག་གི་འདུག་ཨ། དེ་ཕི་རི་སི་པི་ཆི་དེ་ཕོ་ལོ་བྱེད་བཅུག་གི་མི་འདུག་ཨ། དེ་འདྲས་ཡིན་པ་ཡིན་ན། དེ་བྱས་ནས་ཁྱོད་རང་ཚོ་སུ་ལ་ངོ་རྒོལ་རྒྱག་གི་ཡོད་ཨ། འོ་དེ་གི་ལས་ཀ་དེ་ཆ་ཆ་རྐྱང་ཁྱོད་རང་ཚོ་གིས་ང་ཚོ་ནང་ལོགས་ལ་བྱས་ཡོང་དུས་གང་ཏག་ཏག་བསྡད་ཀྱི་མི་འདུག་ད་མེ་ལོང་ལྟ་ཤེས་དགོས་རེད་ད། ཧ་གོ་སོང་ན། དེ་འདྲས་བྱས་ནས་ཏག་ཏག་བསྡད་ཀྱི་མི་འདུག་རྟག་པར་རེ་ཞིག་མི་གཅིག་འཕྲོ་བརླག་འགྲོ་རེད་ལབ་ནས་མི་གཞན་པ་དེ་ཚོ་གིས་མི་ཚེ་འཕྲོ་བརླག་བཏང་ཡ་དེ་ཡག་པོ་མ་རེད་ད། ངས་ཀྱི་ད་ལྟ་བར་དུ་ལབ་ཡ་དེ་མི་སྤུ་གུ་མི་ཚེ་འཕྲོ་བརླག་མ་བཏང་། ང་གི་མི་ཚེ་འཕྲོ་བརླག་འགྲོ་སོང་། ཁྱེད་རང་ཚོ་བྱེད་སྟངས་ཨེ་འདྲས་མ་རེད། ཁྱེད་རང་ཚོ་ལས་འགུལ་སྤེལ་མཁན་དེ་ཚོ་གི་ལས་འགུལ་སྤེལ་སྟངས་ཤེས་ཀྱི་མི་འདུག་ལབ་ངས་ནམ་རྒྱུན་དུ་ནས་ལབ་ཡ་དེ་ངས་ད་ག་རང་ལབ་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་ཚོ་གང་ག་གོ་བ་བྱེད། ད་དུང་ཁ་ཤས་ཀྱིས་ད་དུང་ཡུ་ཊུབ་བཟོས་ནས་ལབ་ཀྱི་ད་ང་ཚོ་བ་ཤ་ཉེན་ཁ་སླེབས་མེད། བ་ཤ་ག་དུས་ཉན་ངེས། ད་ལྟ་བར་དུ་ང་མ་གཏོགས་མེད་ལབ་ནས་ཁྱོད་རང་ཚོ་གི་ལའིབ་བི་ཌི་ཡོ་བཟོས་ནས་འགྲོ་བསྡད་ཀྱི་ཡོད་རེད་བ། ཡུ་ཊུབ་སྒང་ལ་ཡུ་ཊུབ་བཟོས་ནས་འགྲོ་བསྡད་ཀྱི་ཡོད་རེད་བ། ད་ལྟ་བར་དུ་སྐད་ཆ་ཉན་མགོ་ཚུགས་ཕྱིན་བྱས་པ་ཡིན་ན་ད་ལྟ་ད་རིང་གི་ཉིན་མོ་ལ་འདི་ཆགས་ཀྱི་མ་རེད། ཁྱེད་རང་ཚོ་བད་ཁོ་རང་ང་རྒྱལ་ཁྱེར་ནས་སོ་སོ་མ་གཏོགས་གཞན་པ་ད་ཡོད་ཁོ་རང་མ་རེད་བསམ་གྱི་འདུག་བ། ང་ཁྱེད་རང་ཚོ་ཆ་ཚང་ལ་ཉན་ནས་གོ་བརྡ་འཕྲོད་ཀྱི་ཡོད། འདི་གི་དཀའ་ངལ་ག་རེ་རེད་འདུག་འདི་གི་དཀའ་ངལ་ག་རེ་རེད་འདུག་འདི་གི་ག་རེ་ལབ་པའི་ཐབས་ཤེས་བྱེད་ཀྱི་འདུག་ངས་ཆ་ཚང་ལ་ཉན་ནས་སྐད་ཆ་བཤད་ཀྱི་ཡོད། ཁྱེད་རང་ཚོ་སུ་གང་ཅིག་ལ་ཉན་མི་དགོས། ཁྱེད་རང་གཅིག་པུ་ཡིན་ལབ་པ་ཡིན་ན། ཨ་ནི་ཡིན་པ་ཆགས་ཤོག་ཨ་ནི་ཁྱེད་རང་གཅིག་པུ་རེད། ཨ་ནི། འཛོམས་འཛོམས་ཤིག་ཤིག་བྱེད་ག་ཡོང་དུས་སྒང་ལ་ཁྱེད་རང་ཚོ་ལ་མ་གཏོགས་སྐད་མེད་ཁ་མེད། ཁྱེད་རང་ཚོ་ལ་མ་གཏོགས་ཅེ་ནལ་མེད་འདྲ་བོ་བྱས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཁྲིམས་ཐོག་གཏུགས་པ་ཡིན་ན་ཁྱེད་རང་ཚོ་རེ་རེ་གཉིས་གཉིས་འཐེན་ཡོང་གི་རེད་ད། ཧ་གོ་བྱས་ཨ། དེ་ཚོ་ཁྱེད་རང་ཚོ་གི་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ངས་འོ་དེ་ག་རང་ལབ་ཡ་ཡིན། ཧ་གོ་སོང་ཨ། I sincerely appreciate the dedication and service of སྲིད་སྐྱོང་སྤེན་པ་ཚེ་རིང་། I hope you without the wisdom.com ས་གང་ཞིག་ན་མ་ང་ཞིག་ཏུ། ག་རེ་ཡིན་ནི། ངས་ཀྱི་ཁྱེད་རང་ཚོ་ལབ་ཡ་དེ་ད་ག་རང་ལབ་ཀྱི་ཡོད། ཁྱེད་རང་ཚོ་སུ་ལ་ཨེ་པི་རི་ཤི་ཨེཊ་བྱེད་ན་བྱེད། མ་བྱེད་ན་མ་བྱེད། འདི་སོ་སོ་རང་ཉིད་ཀྱི་ག་ས་སོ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 ་གི་འགན་འདི་སོ་སོ་སོ་འཁྱེར་དགོས་རེད་ད། མཐའ་མ་མཐའ་གཞུག་ལ་སུ། ཁྱེད་རང་གི་ཆག་སྡང་ཉག་སྡང་བྱེད་རྒྱུ་དེ་མི་གཞན་པའི་གི་མགོ་སྒང་ལ་གཡུག་ཡ་དང་མི་གཞན་པ་ལ་བྷི་ལེམ་བྱེད་ཡ་ལྷག་ཡོད་མ་རེད། སི་མི་ལར་ལི། ཁྱེད་རང་ཚོ་གི་ང་ལ་ཡ་ལ་བཙུགས་ཡ་ལྷག་ཡོད་མ་རེད་ད། ང་ཚོ་ཚང་མས་གི་མིག་གིས་མཐོང་རེད། རི་ཀོར་ཌིང་ཁོ་རང་ཡོད་རེད། མི་དོ་བདག་ཁོ་རང་རང་། རྒྱལ་དར་འཁྱེར་ནས་ཁོ་རང་ཁོ་རང་། སྐུ་ལུས་མེ་མཆོད་བཏང་བ་རེད། འདི་ཚང་མ་ཡིན་ཚར་བ་རྗེས་ལ་ཁྱོད་ཚོ་གི་ང་རྒྱལ་དེ་སྤུངས་ས་ང་མ་རེད་ད། དེ་བྱས་ནས་སི་ཊོབ་ཊའི་པིང་གང་བྱུང་མ་བྱུང་། ཧ་གོ་སོང་ཨ། ངས་ད་ཅི་ངས་རང་ལབ་ཡོད། དེ་ལ་ཀོ་མེན་བྲིས་མི་དགོས་ན་ཆོ་མེད་ཀྱི་དེ་ཚོ་ཀོ་མེན་དེ་ཚོ་བྲིས་མ་ཡོང་ཨ་ལབ་ནས། ཧ་གོ་སོང་ཨ། གོ་ངས་འདུག་སེ་བླུགས་ཡོད། ད་མི་རེ་རེ་གཉིས་གཉིས་ཀྱི་ཀོན་ཊི་བིའུཊ་ག་རེ་བྱེད་ཐུབ་ཀྱི་རེད་ལབ་ན། མི་རེ་རེ་གཉིས་གཉིས་ཀྱི་ཀོན་ཊི་བིའུཊ་ད་ག་ནང་བཞིན་བྱས་ཡོད་རེད། ཁ་ཤས་ཀྱིས་དཀྲོག་གཏམ་རྒྱག་མཁན་གྱིས་རྒྱག་གི་འདུག་རོ། ངས་ཀྱི་དེ་ནས་མ་ག་དུས་ཡིན་ནས་ད་ལྟ་བར་དུ་ཉི་མ་དང་པོ་ནས་ཕྱིན་ད་ལྟ་བར་དུ་ཨེ་ཝེར་ནེ་སི་རྐྱང་རྐྱང་སྤུངས་ཡོད། སྤྱི་ཚོགས་ལ་གང་དྲག་དྲག་ཕན་ཐོགས་ཡ་རྐྱང་རྐྱང་བཤད་ཡོད་མ་གཏོགས་ངས་སྡུག་ག་གས་སྐུ་ཅིག་བཤད་མེད། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་ང་ལ་ང་རྒྱལ་སྤུངས་ཡ་ལྷག་ཡོད་མ་རེད། འདི་ཏཱ་ར་སྒྲོལ་མ་འདྲ་པོ་ཅིག་ཡིན་པ་ཡིན་ན་ཁ་སང་འོས་བསྡུ་གི་སྐབས་ལ་འགན་ཅི་ཡང་མ་འཁྱེར་ནས་ཨ་ནི། འོས་བསྡུ་གི་ཉི་མ་གཉིས་སྔོན་ལ་མཚམས་གཅོད་དགོས་ཡོད་ལབ་འདི་ལབ་ཀྱི་ལབ་ཀྱི་ལ་ད་འདོད་ཡིན་ནའི་མོས་གི་དེ་ག་རེ་ཟ། བསྟན་འཛིན་གཡུང་དྲུང་ལབ་མཁན་སྤུ་གུ་དེ་ལ་དར་སོ་བཏང་འགྲོ་གི་འདུག་བ། ལའིབ་སི་ཊ੍རིམ་བྱས་ནས། འོ་དེ་ཚོ་དེ་འདྲས་སོ་སོ་གི་འགན་ཅིག་འཁྱེར་གི་ཡོད་མ་རེད། སྒྲིག་འཛུགས་ལ་ནི་སྒྲིག་འཛུགས་ཀྱི་བར་ལ་སྒྲིག་གཞི་གི་སྒང་ལ་བབས་ནས་འགྲོ་ཤེས་ཀྱི་ཡོད་མ་རེད། དེ་འདྲས་རྐྱང་རྐྱང་བྱས་ནས་ད་འདོད་མི་གི་བང་གོ་ལ་ཞུགས་བྱས་དེ་ཚོ་ཧ་ལས་པ་ཚབས་ཆེན་པོ་རེད་ད། ང་ཚོ་ཕྱོགས་རིས་དཔུང་རིས་སྐད་ཆ་བཤད་དགོས་མ་རེད། ང་ཚོ་ག་རེ་right and wrong ཤེས་དགོས་རེད། ང་ཚོ་འདི་ཧ་གོ་བ་བྱེད་དགོས་རེད་ད། དེ་འདྲས་མི་མང་པོ་སྐད་འབོད་རྒྱབ་ས་གི་བར་ལ་ཁྱོད་རང་ཚོ་གིས་ང་ཚོ་ལ་ཊར་གེཊ་བཟོས་ནས་ང་ཚོ་ལ་འདི་བྱས་པ་ཡིན་ན་you are not helping མི་འདས། ཁྱེད་ཚོ་གིས་རྒྱ་མི་ལ་བརྡ་ལན་སྤྲད་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། འོ་འདི་ཧ་གོ་ཅི། ནམ་རྒྱུན་དུ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ངེད་ཀྱི་རྒྱ་མི་གི་སོ་པ་ཅིག་དང་ཨ་ཡོད་ཨ་ཡིན་ན་གང་ག་མིས་ཨན་ཌར་སི་ཊེན་ཌིང་རེད། མིས་ཨན་ཌར་སི་ཊུཌ་རེད། གང་ག་ག་ལོག་རེད། སྐད་ཆ་གོ་བརྡ་མ་འཕྲོད་ནས་ལྷག་བསྡད་ཡོད་རེད། གོ་བརྡ་ཅིག་བླུག་དགོས་ལབ་ནས་ངས་ཀྱི་སྡུག་རིང་འདི་ག་བརྒྱབ་པ་འདི་ལ་ཁྱེད་རང་ཚོ་གིས་ང་རང་ཚོ་ནང་ཁོག་ལ་རྒྱ་མི་གི་སོ་པ་འཁོར་ལྟ་རྒྱ་མི་སོ་པ་འཁོར་ལྟ་ལབ་ནས་རྟག་པར་བཤད་འདྲེ་ལབ་བསྡད་རྒྱུ་འདི་གང་ལ་ཁྱེད་རང་ཚོ་གི་སྙིང་ན་ནས། ཁྱེད་རང་ཚོ་གི་ན་ཚ་སྤུངས་ས་ང་ཚོ་མ་རེད་ད། ང་རང་ཚོ་གི་སྤྱི་ཚོགས་མ་རེད་ད། ཨ་ཁུ་སོ། ཁྱེད་རང་ཚོ་སེམས་ཁམས་འཕྲོད་བསྟེན་ས་ས་བདེ་པོ་མེད་ནས་མི་ལ་མཆོང་ཡ་མ་རེད་ད། ཧ་གོ་སོང་། ཕར་ཁ་གཏད་བཅག་དགོས་རེད། རྒྱ་ལ་བསྟན་ཁ་བསྟན་ཁ་གཏད་བཅག་དགོས་རེད། ཧ་གོ་སོང་། མི་དགྲ་སུ་ཡིན་གཉེན་སུ་ཡིན། མགོ་འདི་སྒང་ལ་སུ་སླེབས་ཡོང་གི་འདུག་དེ་ཧ་མ་གོ་ནས་ད་དུང་སོ་སོ་ནང་ལོགས་ལ་གཏོར་བཤིག་བཏང་པ་ཡིན་ན་དེ་ཕན་ཐོགས་རྩ་བ་ཉིད་བྱེད་ཀྱི་ཡོད་མ་རེད་ད། ཧ་གོ་བྱེད་ཨ། ངས་ཁ་སང་ཡང་ལབ་ཡོད། ཁྱེད་རང་ཚོ་གི་ནང་ལོགས་ལ་དར་ལྕོག་མང་པོ་ཅིག་འཁྱེར་ཡོང་དུས་སྒང་ལ་མི་དངོས་གནས་བློས་བཏང་བྱས་ནས་འགྲོ་མཁན་ཁོ་རང་ར་ཡིན་པ་ཡིན་ན་ཡང་། བར་སྣང་གི་ལ་དཀའ་ལས་ཁག་པོ་ཆགས་ཀྱི་རེད་ད། མཆོད་པ་ཕུལ་ན་གཙང་མ་ལྷད་མེད་པ་ཡག་པོ་ཅིག་ཕུལ་ཨ། སྤྱན་རས་གཟིགས་ལ་དད་པ་ཡོད་མཁན་མི་ཅིག་རེད་འདུག་ད་ལབ་ནས་ངས་འདི་འདྲའི་ཤེས་ནས་ཤེས་ཀྱི་ཤེས་ཀྱི་ལ། ད་འདོད་ཡིན་ནའི་ཁྱེད་རང་ཚོ་གིས་ང་ལ་དགྲ་ས་ག་ཡོང་པ་ཡིན་ན་རྟག་པ་འདི་གི་མ་རེད་ད། ཧ་གོ་ས། ད་རིང་གི་ཉིན་མོ་ལ་མི་གང་ག་ག་བ་ག་ས་ནས་སྐད་འབོད་བརྒྱབ་ནས་ཐོན་ཡོང་གི་འདུག་མི་དེ་ཚོ་གིས་ཕྱག་ཆེན་པོ་བྱེད་ཡ་ལ་མ་ཎི་བགྲང་ཡོང་གི་འདུག་ལབ་པ་ཡིན་ན། དེ་དངོས་གནས་བོད་རྩ་དོན་དོན་དག་ལ་ཡིན། ཁོ་རང་གི་དངོས་གནས་འགྲོ་གི་འགྲོ་གི་ལ་སྐྱབས་མགོན་རིན་པོ་ཆེ་ལ་དད་པ་བྱེད་ཡ་དང་ང་རང་ཚོ་སྤྱི་ཚོགས་ནང་ལྷག་བསྡད་པའི་གི་ལྷག་འཕྲོ་དེ་ཚོ་ལ། རྡོག་རྩ་གཅིག་སྒྲིལ་སྒང་ལ་བབས་ཤོག་ལབ་དུས་སྒང་དེ་བརྡ་ལན་འདི་ཁྱོད་རང་ཚོ་གོ་མ་ཤེས་མཁན་ཨ། ཆུ་བཞི་སྒང་དྲུག་གི་རྒྱལ་དར་བླངས་འགྲོ་བསྡད་མཁན་ཨ། རང་བཙན་ཁ་ལ་འཁྱེར་འགྲོ་བསྡད་མཁན་དེ་ཚོ་གི་ཨམ་ཅོག་ནང་བླུག་གི་ཡོད་རེད། ཁྱེད་ཚོ་ཧ་གོ་གི་ཡོད་ན། ད་འདོད་འདི་ཚོ་གང་ག་བྷི་རེན་ཌི་བཟོས་ནས་མར་ཁྲོམ་བཀྲམ་འགྲོ་བསྡད་པ་ཡིན་ན་ཕན་ཐོགས་ཀྱི་མ་རེད་ད། ཧ་གོ་ཆ་མི་གང་ག་ལ་སྐད་ཆ་ཉན་ཨ་ནི་ལག་ལེན་བསྟར་ཤོག་མ་གཏོགས། ད་ལྟ་བར་དུ་ཁྱོད་རང་ཚོ་གཡང་ལ་མཆོང་མཆོང་གཉིས་ཀྱི་གཡང་ལ་མཆོང་མཆོང་གཉིས་ཀྱི་ང་རང་ཚོ་མི་གཅིག་འཕྲོ་བརླག་འགྲོ། གཉིས་འཕྲོ་བརླག་འགྲོ། གསུམ་འཕྲོ་བརླག་འགྲོ། ཨེ་འདྲ་བྱས་ནས་མི་ང་རང་ཚོ་ནང་ཁུལ་ལ་མི་ཉུང་འགྲོ་གི་ཡོད་རེད་ད། ཧ་གོ་བ་བྱེད་ཨ། ཁྱེད་རང་ཚོ་གི་བེད་སྤྱོད་བཏང་དེ་AI་དེ་ཡག་རྟགས་མ་རེད་ལབ་ནས་ག་ཚོད་ལབ་ཀྱི་འདུག་ཨ། AI་གི་བརྒྱུད་ནས་མི་ག་ཚོད་འཕྲོ་བརླག་འགྲོ་གི་ཡོད་རེད། གཡས་གཡོན་གྱི་ཁོར་ཡུག་ལ་ཆུ་ག་ཚོད་འཕྲོ་བརླག་འགྲོ་གི་ཡོད་རེད། དེ་ཚོ་གང་ག་ཤེས་ཡོང་དུས་སྒང་ལ་ཁྱེད་རང་ཚོ་ལ་འདི་ཚོ་ག་བ་ཡོད། ག་དུས་ནས་AI་གི་པར་འགྲོ་གི་འདུག་འདྲ་བཟོས་བྱས་ནས་ག་འཇུ་མ་འཇུ་བྱེད་ཀྱི་འདུག་ཨ། ད་དུས་ཡིན་ནས། ཁྱེད་རང་ཚོ་སོ་སོ་ཟོན་བྱེད་ཡ་རེད་ད། ཨེ་ཌིག་ཤན་ལབ་ན་ཡིན་གཅིག་མིན་གཅིག་ཐ་མག་ཆང་ཨ་རག་གཅིག་པུ་མ་རེད་ད། ཨེ་ཌིག་ཤན་ལབ་ན་སོ་ཤལ་མི་ཌི་ཡ་ཨེ་ཌིག་ཤན་རེད། ཧ་གོ་སོང་ཨ། འདི་གི་སྒང་ནས་ང་རང་ཚོ་མི་གང་ག་གཡང་ལ་གཡུག་གི་འདུག་ལབ་ནས་དང་པོ་ད་རིང་དེ་ག་རེ་ཟ་ཨ་རིའི་ནང་ལོགས་ལ་པུ་ལིས་དེ་ཚོ་ཁོ་རང་ཚོ་གི་སར་ཝིས་མེན་དེ་ཚོ་ཁོ་རང་ཚོ་གི་དེ་སྒང་ལ་ཤེས་ཀྱི་འདུག་ཨ། ད་དེ་ག་རེ་ཟ་ཕེ་སི་བུག་དང་ཡུ་ཊུབ་དང་དེ་འདྲའི་སོ་ཤལ་མི་ཌི་ཡ་ག་བ་ག་ས་ཛ་ར་བ་ར་ག་བ་ག་ས་ལ་ཨ་ནི་མི་མང་པོ་ཅིག་སྤུངས་ནས་ཨ་ནི་ཁོ་རང་ཚོ་གི་དེ་འདྲའི་གི་ལས་འགུལ་ཅིག་སྤེལ་གྱི་འདུག་ལབ་དུས་སྒང་ལ། གོ་རྒྱུ་ཡོད་རེད་ད། ཧ་གོ་སོང་། དེ་ག་གཅིག་པུ་ཚད་ཀྱི་མ་རེད། སྔོན་མ་ནས་ང་ཚོ་གི་དེ་ནིའུ་ཡོག་ནིའུ་ཇར་སི་ནང་དེ་ཐེངས་མང་པོ་སླེབས་ཚར་རེད། རྒྱ་མི་གི་ཁོ་རང་ཚོ་གི་དེ་ལ་པུ་ལིས་ཅོ་ཀི་བཙུགས་ནས་ཨ་རི་ནང་ལོགས་ལ་ཨ་རི་གི་པུ་ལིས་བཞག་ནས་ཁོ་རང་ཚོ་གི་པུ་ལིས་ཅོ་ཀི་བཙུགས་ནས་ཁོ་རང་ཚོ་གི་ལས་ཀ་སྤེལ་གྱི་འདུག་ལབ་དུས་སྒང་དེ་ཚོ་གང་ག་ཉེན་ཁ་གཅིག་པུ་ཆགས་ཚར་བ་རེད། དུས་དེ་ནས་ཁོ་ཚོ་གི་རྟགས་མཚན་ག་རེ་སྟོན་གྱི་ཡོད་ལབ་དུས་སྒང་ལ་རྒྱ་མི་ང་རང་ཚོ་གི་སྤྱི་ཚོགས་ག་བ་ག་ས་ནང་ལོགས་ལ་འཛུལ་ནས་ཡོང་ནས་ཁོ་རང་ཚོ་གི་དམག་མི་རྫུན་མ་བཟོས། དེ་འདྲས་བྱས་ནས་ཁོ་རང་ཚོ་གི་ལས་འགུལ་ཅིག་སྤེལ་བཞག་དུས་སྒང་ལ་དེ་ང་ཚོར་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་རང་ཚོ་གི་ཨ་རིའི་ནང་ལོགས་ལ་ཡིན་པ་ཡིན་ནའི་མི་མཐོ་རིས་མཐོ་ཚད་ཀྱི་ནང་ལོགས་ལ་རྒྱ་མི་གི་སོ་པ་ཡོད་པའི་གི་གནས་སྟངས་དེ་ང་ཚོ་འདས་པའི་རིང་ལ་མཐོང་ཡ་དང་གོ་ཡ་བྱུང་སོང་ཨ། དེ་གང་ག་ཡིན་དུས་སྒང་ལ་ངས་ནམ་རྒྱུན་དུ་ནས་བཤད་དེ་ད་ག་རང་རེད། ང་ཚོ་བོད་པ་ཟེར་མཁན་དེ་ཡིན་གཅིག་མིན་གཅིག་ཧར་པོ་ཐོན་ནས་ཅི་ག་རེ་ཟ་ག་འཇུ་མ་འཇུ་ལ་ལག་པ་འཐམ་ག་འགྲོ་དུས་སྒང་ལ་དེ་ག་འཇུ་མ་འཇུ་གི་རྒྱབ་ལྗོངས་དེ་ག་རེ་རེད་འདུག་ང་ཚོ་ཡག་པོ་ལྟ་ཡ་གལ་ཆེན་པོ་རེད་མ་གཏོགས། རྒྱ་མིས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་འདུག་བྱས་ནས་འཛུལ་ཡོང་གི་ཡོད་རེད་ད། ཅིག་ཅིག་ཞེ་པོ་དགའ་ཡིན། ཅིག་ཞེ་པོ་དཔོན་པོ་ཡིན་ལབ་ཡ་རོ་དེ་འདྲ་ཁྲིད་ཡོང་དུས་སྒང་ལ་ང་ཚོ་སྤྱི་ཚོགས་དེ་དེ་ལ་བུང་གོ་ཡོད་རེད་ད་ལ་ངས་སྔོན་མ་ནས་ཁྱེད་རང་ཚོ་ལ་བཤད་པ་ཡིན། ཡིན་ནའི་ང་ཚོ་སྤྱི་ཚོགས་དེ་ནང་ལ་ཨེ་འདྲ་རེད་འདུག་བ། ཕྱི་ལོགས་ཀྱི་མི་རེད། ཨ་ནི་རྦད་ཁོ་རང་ཞེ་པོ་ཅིག་དཔོན་པོ་ཡིན་ན་ཅིག་རེད། ཅིག་མིང་མཐོ་པོ་ཡིན་ན་ཅིག་རེད་ལབ་ན་ཨ་ནི་ཁྱོད་རང་ཚོ་གང་ག་དེ་ལ་སྦྱར་འགྲོ་གི་འདུག་བ། འོ་དེ་འདྲ་སྦྱར་འགྲོ་དུས་སྒང་ལ། སྤྱི་ཚོགས་དང་སྤྱི་ཚོགས་རེད། སོ་སོ་གི་སྲོག་ལ་ཉེན་ཁ་ཡོད་རེད་ད་ལབ་ནས་ལབ་དགོས་རྒྱུ་མཚན་འོ་དེ་རེད་ད། ཧ་གོ་བ་བྱེད་ཨ། ཧ་གོ་ས། ངས་ད་ལྟ་བར་དུ་ཁྱེད་རང་ཚོ་ལ་ག་དུས་ཡིན་ནའི་ཡག་པོ་རྐྱང་རྐྱང་བཤད་ཡོད་མ་གཏོགས་ངས་སྡུག་ག་གས་སྐུ་ཅིག་བཤད་མེད། མདང་དགོང་ཁ་སང་ཕ་གི་ལ་སྐད་འབོད་རྒྱབ་ནས་ངར་ངར་ཤུར་ཤུར་དེ་ངའི་ནང་ལོགས་ལ་མཐོང་ཡ་འདུག་ཨ། ཤི་ནི་ཤི་གོ་ར་ད། ག་ས་བོད་རྩ་དོན་དོན་དག་ལ་ཤི་ན་ཡག་པོ་རེད་བ་ལབ་ནས་ངས་སྔོན་མ་ནས་ཁྱེད་རང་ཚོར་བཤད་ཡིན་པ། དེ་ཚོ་ཕ་གིར་སླེབས་འདུག་བ། སྐད་རྒྱབ་ནས་ཞུ་བསྡད་ཀྱི་འདུག་བ། སོ་སོ་གི་གནོང་དེ་འཁྱེར་ནས་ཡོང་ནས་རེད་བ། ཨ་ནི་མི་གཞན་པ་ལ་མཛུབ་གུ་བཙུགས་ཡ་དེ་ཚོ་ཡག་པོ་མ་རེད་ད། མཆན་སྡུག་རུ་ངན་ཚིག་རྒྱག་རྒྱུ་བཞག་ཨ། ངས་ལབ་ཡོད་ད། ཁྱེད་རང་ཚོ་སུ་སུ་གི་མཆན་སྡུག་ཅག་རྒྱག་གི་འདུག་ངས་སི་ཀི་རིན་ཤོཊ་བརྒྱབ་ནས་ངས་པོ་སི་ཊི་བཟོས་བཞག་ཡོད། དེ་ཚོ་གང་ག་པུ་རུཕ་རེད་ད། ཧ་གོ་སོང་ཨ། ཨ་ནི་དོན་དག་མེད་ས་ལ་མི་ལ་མེད་ཁ་དམག་རྒྱག་ཡ་དང་ཆབ་སྲིད་ནག་པོ་བཙལ་ཡ་གི་ད། ལས་ཀ་ཁོ་རང་མ་བྱེད་ཨ། བུ་ཡ་རབས་ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཙུག་གི་བསྡད་ཨ་ལབ་ནས་ངས་ལབ་ཡ་ཡིན། ཧ་གོ་སོང་ཨ། ཁྱོད་རང་ཁ་སང་རྒན་གསོ་ཁང་གི་གནས་སྟངས་སྒང་ལ་ཁྱེད་རང་ཏོག་ཙམ་མ་གཏོགས་མྱངས་སོང་ཨ། ཐ་མ་ཐ་ཤུལ་ད་འདོད་ཁྱོད་རང་གཅུང་སྒམ་ནང་བཞིན་མར་འཐེན་ཡོང་གི་འདུག་བ། ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན་སོ་ཤལ་མི་ཌི་ཡ་ཨེ་ཌིག་རེད་འདུག་ད། ཧ་གོ་སོང་ཨ། ཙུག་གི་སྡོད་ཐུབ་ན་བསྡད། འཕྲིན་ལས་54་ལ་ངས་ཀྱི་ད་གང་བྱུང་མང་བྱུང་མ་བཟོས་ན་ཡག་པོ་ཡོད་རེད་ད།